ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་ཙམ་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་11ཡན་ཙམ་ཚོ་ཚེས་5ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་256དེ་ཅིག་གསན་ན། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དང་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་དེང་སང་ཉེ་ཆར་ད་ང་ཚོ་དེ་རྟག་པར་རིང་བཤད་དེ་དེར་ད་ཅིག་ཨ་རི་དེར་ད་ཅིག་སྲིད་འཛིན་འོས་བསྡུ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རམ་ཏིས་ད་འགྱུར་བ་གལ་ཆེ་ཤོས་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་ཏེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་གྷ་ཟ་ནང་ད་ཅིག་གཏོར་སྐྱོན་བཏང་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕེ་དེ་ད་ལེ་པ་ནན་གྱི་ནང་ད་ཕེ་ད་ཅིག་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ད་ཅིག་བཏང་དེ་རུ་བ་འོ་དེ་ད་གང་ལྟར་གཏོར་སྐྱོན་དུ་ད་གང་ལྟར་ད་ལྟ་གི་དུས་དེ་ལ་ད་གང་ལྟར་ཕ་གི་ནང་ད་ཅིག་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་དེ་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དུ་ད་གང་ལྟར་ཉི་མ་གཉིས་ཀྱི་ནང་ལ་ད་ཨི་ཟི་རལ་ངོས་ནས་ད་ཕ་ད་གྷ་ཟ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ལྟར་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཨ་ནི་དེ་རེད། གང་ལྟར་ད་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་དང་ད་གང་ལྟར་ཉི་མ་གཉིས་ཀྱི་ནང་ལ་ད་ག་ཟེར་ཏེ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་པེ་ལི་སི་ཐན་གྱི་ཕྲུ་གུ་ཕལ་ཆེར་50ལ་བརྒལ་བ་དེ་རེད། གང་ལྟར་ཕེ་ད་ཅིག་བསད་ཡོད་པའི་དེ་རེད། གང་ལྟར་ཕེ་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨི་ཟི་རལ་ངོས་ནས་ད་ཕ་ད་གྷ་ཟ་ད་གང་ལྟར་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ད་ཅིག་ཁོ་ཚོས་ད་ཅིག་གང་ལྟར་དམག་འཐབ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་གི་རེད་བ། འོ་དེ་ད་རུང་གང་ལྟར་ཕེ་མུ་མཐུད་འགྲོ་ཡ་སོང་ར། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་དེ་ཏིག་ཙམ་གང་ལྟར་ཕེ་ད་ཅིག་ཁ་ལོ་ཕེ་དེ་ཞེད་སྣང་ཚ་རུ་བཏང་གི་ཡོད་སོང་ར། དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དང་གང་ལྟར་ད་ཅིག་ཉི་མ་གཉིས་ཀྱི་ནང་ལ་ད་པེ་ལི་སི་ཐན་གྱི་ཕལ་ཆེར་ཕྲུ་གུ་ད་50ལ་བརྒལ་བ་དང་ད་ཕེ་ད་ཅིག་རྐྱེན་ལམ་ཤོར་བ། འོ་དེ་གང་ལྟར་ད་ཅིག་རྐྱེན་ལམ་ཤོར་བའི་དེ་གང་ལྟར་ད་ཅིག་གནས་ཚུལ་དེ་སྒང་ལ་ད་མཉམ་འབྲེལ་རྒྱལ་ཚོགས་ལ་གང་ལྟར་ཕེ་ན་ད་ཅིག་སེམས་འཚབ་ཞེ་པོ་བྱས་སོང་ར། ཡང་མ་དེའི་སྒང་ལ་ཞེ་པོ་ཅིག་ད་ཕེ་ད་ཅིག་དོ་སྣང་འདྲ་བོ་ཅིག་གང་ལྟར་ད་ཅིག་བྱས་ཆགས་ཀྱང་དོ་སྣང་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་ངོས་ནས་ད་ཕ་ད་གྷ་ཟ་ནང་ད་ཕེ་ད་ཅིག་གཏོར་སྐྱོན་བཏང་ཡ་དེ་ཚོ་སྒང་ལ་གང་ལྟར་ཏིག་ཙམ་ད་ཁ་ལོ་ད་ཅིག་བསམ་བློ་ཞིག་བཏང་དགོས་སོང་ར། ཡང་མ་དེ་ཚོ་སྒང་ལ་གང་ལྟར་ཏིག་ཙམ་ད་ཕེ་ད་ཅིག་ཕྱིར་འཐེན་ཅིག་བྱེད་དགོས་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་ཅིག་གནོན་ཤུགས་ཀྱི་སོང་ར། ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་རེ་སྐུལ་ས་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་ཅིག་ཞུ་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་ཏེ་ད་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཅིག་སེམས་འཚབ་དེ་ཡང་ད་གང་ལྟར་ད་ད་ལྟ་གི་དུས་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་གྷ་ཟ་ནང་ད་ཅིག་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཕེ་ན་ད་ཅིག་གང་ལྟར་དམག་འཐབ་འདྲ་བོ་ཞིག་གང་ལྟར་ད་ཅིག་བྱེད་དེ་ར་བ། འོ་དེ་ད་རུང་གང་ལྟར་ཅིག་མུ་མཐུད་བྱེད་ཐུབ་ན་ཨ་དེ་གི་ཤུགས་ནས་རྒྱ་ཆེ་གང་ལྟར་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ར་ད་ཅིག་པེ་ལི་སི་ཐན་གྱི་མི་མང་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་ཅིག་གྷ་ཟ་བྱང་ནང་ལ་ཡོད་རྒྱུ་གང་ལྟར་ད་པེ་ལི་སི་ཐན་མི་མང་ར་བ། འོ་དེ་ཚོ་གང་ལྟར་ཕེ་དེ་ད་ཕེ་དེ་ཁ་ལོ་ད་ཅིག་ཕེ་དེ་མི་མང་མང་པོ་ཞེ་པོ་ཞིག་ད་ཕེ་ད་གང་ལྟར་སྡེབ་གསོད་ཐེབས་པའི་ཉེན་ཁ་ཡོད་སོང་ར། ཡང་མི་མང་མང་པོ་ཞེ་པོ་ཞིག་ལ་ཕེ་ད་ཅིག་སྲོག་ཤོར་རེད། དེ་འདྲ་གང་ལྟར་ཕེ་ད་ཅིག་ཉེན་ཁ་ཅིག་གང་ལྟར་རྒྱ་ཆེ་རྒྱ་གང་ལྟར་ཡོང་གི་ཡོད་སོང་ར། འོ་དེ་འདྲ་གང་ལྟར་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་ནས་ཏིག་ཙམ་ད་ཕེ་ད་ཅིག་མཚམས་བཞག་དགོས་སོང་ར། ཡང་མ་ཏིག་ཙམ་ད་ཕེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་སྲིད་ཇུས་གཞན་མ་ཞིག་བཏིང་དགོས་ཡོད་དེ་འདྲ་གང་ལྟར་ཕེ་ད་ཅིག་གནོན་ཤུགས་ས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་ཅིག་སྤྲད་འདུག་ད་ཡིན་ན་དེ་འདྲའི་གནོན་ཤུགས་ཅིག་སྤྲད་པ་ཡིན་ན་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱིས་དེ་འདྲ་བོ་གང་ལྟར་ཕེ་ད་ཅིག་མཚམས་ཅིག་བཞག་གི་ཡིན་མིན་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་རོགས། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱིས་ད་དེ་མཚམས་བཞག་ལ་དེ་ཞེ་པོ་ཁག་པོ་རེད་བ། ད་དེ་ཡང་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་ལ་གང་ལྟར་ཕར་ཏིག་ཙམ་གང་ལྟར་གནོན་ཤུགས་སྤྲད་ཐུབ་མཁན་ཡང་མིན་ན་ཨི་ཟི་རལ་ལ་གང་ལྟར་ཕར་ཏིག་ཙམ་གང་ལྟར་ཁ་ལོ་ད་ཕེ་གང་ལྟར་ལམ་སྟོན་བྱེད་ཐུབ་མཁན་རེད་དེ་ད་ཨ་རི་ཆགས་ཡོད་རེད་བ། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ལས་གང་ལྟར་ཨ་རི་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཤུགས་ཆེ་བ་བྱེད་ཐུབ་སོང་ར། ཡང་མ་ཡག་ག་འགྲོ་གང་ལྟར་ཅིག་བྱེད་ཐུབ་རེད་བ། འོ་དེ་འདྲ་ཡག་ག་བྱེད་ཐུབ་ཡོད་ན་ད་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་དང་ད་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་གང་ལྟར་ཨི་ཟི་རལ་དང་ད་གང་ལྟར་འདི་ཧ་མ་སི་གང་ལྟར་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ཨི་ཟི་རལ་ངོས་ནས་དེ་ཨ་རི་ཁ་ལ་ཞེ་དྲག་ཉན་གྱི་མི་འདུག་བ། གང་ལྟར་རོ་ད་ཨ་རི་གི་གཞུང་གི་མི་དང་ད་ཨི་ཟི་རལ་གཞུང་མི་ཐུག་པའི་སྐབས་སུ་ཅིག་ཁས་ལེན་བྱེད་ཀྱི་ཡོད་སོང་ར། ཨ་ནི་ཅིག་གང་ལྟར་ཕེ་ཉན་གྱི་ཡོད་སོང་ར་རེད། དེ་ཡིན་ན་གང་ལྟར་ལག་ལེན་ལ་རྦད་དེ་གང་ལྟར་ད་ལོགས་ཀ་འདྲ་བོ་ཞིག་གང་ལྟར་སླེབས་འདུག་བ། འོ་དེ་ནང་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་བོ་ཅིག་རེ་སྐུལ་ཅིག་ཞུས་ནས་ཕལ་ཆེར་ད་མཚམས་བཞག་ཅིག་གང་ལྟར་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་རེད་བསམ། ད་ཡིན་ན་དེ་འདྲ་བོ་ཅིག་མཚམས་བཞག་གི་མི་ཐུབ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་བཞིན་དུ་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ད་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ལ་གཏོར་སྐྱོན་དེ་བཏང་ཙམ་མ་ཡིན་པ་ད་གང་ལྟར་ལེ་པ་ནན་གྱི་ནང་ལ་ད་གང་ལྟར་མདང་དགོང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ད་བཏང་དེ་རེད། གང་ལྟར་ཕེ་ གནས་ཚུལ་དེ་རེད། གང་ལྟར་ཅིག་ཐེངས་འདུག་ད་དེ་ཡང་ང་ཚོ་ཁ་ཟེར་དེ་ད་མདང་དགོང་ད་གང་ལྟར་བས་ད་ལེ་པ་ནན་གང་ལྟར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་ད་གཏོར་སྐྱོན་དེ་ཚོ་ནང་ལ་ད་ཧེ་སི་བྷོ་ལ་གི་དེ་རེད་ད་ཅིག་ཡང་མཐོ་རིམ་གང་ལྟར་དམག་དཔོན་གལ་ཆེ་གཉིས་བསད་ཡོད། དེ་ནས་ཡང་གང་ལྟར་ད་ཅིག་གནས་ཚུལ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་ཚོ་ད་ཅིག་ཨི་ཟི་རལ་གི་དེ་རེད་ད་ཅིག་དམག་མི་གཞུང་ངོས་ནས་གང་ལྟར་ཅིག་ཕྱི་དེ། ད་དེ་ཡང་ཚོ་ཁ་ཟེར་དེ་ད་དམག་དཔོན་གཅིག་དེ་ད་གང་ལྟར་ད་འདི་རེད་དོ། ད་གང་ལྟར་ད་ལས་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཕར་ད་ཧ་མ་སི་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར། ཡང་མ་ད་ཧ་མ་སི་ལ་ཕར་ད་ཅིག་གང་ལྟར་གདུང་སེམས་མཉམ་སྐྱེད་བྱེད་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་ཅིག་སྤྲད་ནས་ད་ཨི་ཟི་རལ་ལ་ཚུར་གང་ལྟར་ད་ཅིག་ཨི་ཟི་རལ་ཕྱོགས་ལ་གང་ལྟར་ད་མེ་ཤུགས་འཕུར་མདེལ་གཡུག་གི་ཟེར། ཡང་མ་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་གཡུག་གི་དེ་འདྲ་གང་ལྟར་བས་ད་ཁོ་ཚོ་ཅིག་ལས་འགུལ་འདྲ་ཞིག་གང་ལྟར་ད་ཅིག་བརྩམས་ལ། ད་དཔེར་ན་དེ་གི་ལས་འགུལ་ད་ལྟ་གང་ལྟར་ན་ནིང་ད་ང་ཚོ་2023་ད་ལྟ་དེ་སྤྱི་ཟླ་10་པའི་ཚེས་7་གྱི་ཉིན་དེ་ལ་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་གང་ལྟར་ཅིག་བྱུང་རེད་བ། འོ་དེ་བྱུང་ཚར་རྗེས་ནི་སྤྱི་ཟླ་10་པའི་ཚེས་8་ཀྱི་ཉིན་སུ་ལ་ཧེ་སི་བྷོ་ལ་གི་ནས་ཚུར་ཨི་ཟི་རལ་ལ་དེ་དཀའ་ངལ་སྤྲད་འགོ་བཙུགས་ཚར་འདུག་བ། འོ་དེ་གང་ལྟར་ད་ཅིག་དཀའ་ངལ་སྤྲད་སོང་ར། དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་རྒོལ་ལན་དེ་སྤྲད་དེ་ཚོ་རྒྱབ་ལོགས་ལ་གང་ལྟར་བས་འཆར་གཞི་བཏིང་ནས་ཡིན་ན་མིན་ན། རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ཐབས་ཇུས་བཏིང་ནས་ཡིན་ན་མིན་ན་དེ་འདྲའི་གང་ལྟར་ད་ཅིག་དམག་དཔོན་ཞིག་ཡིན་པའི་དེ་འདྲའི་གང་ལྟར་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེའི་ད་ལྟ་དམག་དཔོན་དེ་མིང་ལ་ང་ཚོ་དེ་ཞག་ཇ་ཧྥར་ཁ་ཏ་ཧྥོན་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་དམག་དཔོན་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་གི་དམག་དཔོན་ད་གང་ལྟར་མདང་དགོང་དུ་ཨ་ནི་ཨི་ཟི་རལ་ངོས་ནས་བསད་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དེ་རུ། ཨ་ནི་ད་དེའི་ནང་དུ་ཁ་ཟེར་དེ་ད་དམག་དཔོན་གཉིས་པ་འགྲོ་དེ་ཁ་ཟེར་ད་དེ་དང་དེ་ཁ་ཟེར་དེ་ད་ལས་ད་ཨི་ཟི་རལ་གྱི་ནས་ད་ཕར་ད་ལེ་པ་ནན་ལྷོ་ནང་ལ་གང་ལྟར་བས་ད་ཅིག་བཙན་འཛུལ་ཞིག་བྱས་གང་ལྟར་ཅིག་འགོ་བཙུགས་ར། འོ་དེ་བཙན་འཛུལ་བྱས་འགོ་བཙུགས་པ་ནས་བཟུང་བྱས་ད་ད་བས་ད་ལེ་པ་ནན་ནས་ཡང་ཚུར་ད་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒོལ་ལན་སྤྲད་སོང་ར། ཡང་མ་གང་ལྟར་བས་ན་ད་གང་ལྟར་མཚམས་མཚམས་ཁོ་གཉིས་གང་ལྟར་ཤུགས་ཆེ་བོ་དེ་ལ་གང་ལྟར་ད་འཛིང་མོ་དེ་ལ་གང་ལྟར་ཡོང་གི་རེད་བ། འོ་དེ་འདྲ་ཡོང་ཡས་གང་ལྟར་ད་བས་རྒྱབ་ལོགས་ལ་གང་ལྟར་ཡང་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་ལ་གང་ལྟར་བས་ད་ང་ཚོ་ཁ་ལོ་དེ་འདྲ་གྲ་སྒྲིག་བྱེད་ཡ་གང་ལྟར་དེ་འདྲ་ད་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་དེའི་དམག་དཔོན་ད་ང་ཚོ་ཁ་ཟེར་དེ་ད་རྡོག་རྡོག་བཤད་ན་གང་ལྟར་དེ་ཧེ་སི་བྷོ་ལ་ཡི་དེ་ད་གང་ལྟར་ལྕགས་ཁྲབ་འཁོར་ལོ་ཡི་གང་ལྟར་ད་དམག་མི་ཚོགས་པ་ལ་གང་ལྟར་བས་ད་ཅིག་སྐྱེས་པ་བཏང་མཁན་བཟོ་ར། ཡང་མིན་ན་ལྕགས་ཁྲབ་འཁོར་ལོ་གཏོར་མཁན་དེ་འདྲ་གང་ལྟར་བས་ཚོགས་པ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་བས་ད་ཅིག་སྐྱེས་པ་བཏང་མཁན་དེ་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་སྟངས་འཛིན་བྱེད་མཁན་གང་ལྟར་དམག་དཔོན་ཅིག་ཡིན་པའི་དེ་འདྲ་ཅིག་འགྲེལ་བརྗོད་འདྲ་བོ་གང་ལྟར་ཅིག་བྱེད་རེད་བ། འོ་དེར་སོང་ད་གང་ལྟར་དེ་འདྲའི་གང་ལྟར་ཡང་དམག་དཔོན་གལ་ཆེ་བོ་གང་ལྟར་ཅིག་ཨི་ཟི་རལ་གྱི་ནས་བསད་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་རུ། ཨ་ནི་ད་དེའི་ད་ང་ཚོ་དམག་དཔོན་དེ་གི་མིང་ལ་འདིར་བཞག་ང་ཚོ་ཨ་བུ་ཨ་ལི་རི་ཏ་ལབ་མཁན་དེ་གང་ལྟར་ད་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས་རོ། ད་ཡིན་ན་གང་ལྟར་དེ་ད་ག་ས་དེ་ད་ཨ་བུ་ཨ་ལི་རི་ཏ་ལབ་མཁན་དམག་དཔོན་ད་ད་གང་ལྟར་ཨི་ཟི་རལ་གྱི་སེང་ལས་ཙམ་ཞིག་མ་གཏོགས་ཡང་དེ་པ་དེ་ད་དཔེར་ན་གང་ལྟར་ད་མདང་དགོང་དེ་ག་ལ་ད་ང་ཚོ་མདང་དགོང་དེ་རིང་ནང་ལ་ཡང་བསད་ཡོད་དེ་རེད། ཡང་བས་ཞེ་དྲག་གསལ་བོ་ཟེར་སྟེང་འདི་ད་དུང་ཞེ་ན་ད་དཔེར་ན་ཆ་འདི་གི་དམག་དཔོན་དེ་ཁ་སང་དུ་ད་ཨི་ཟི་རལ་གྱི་བསད་པ་ད་ཡིན་པ་རེད། ད་ཡིན་ན་བས་དེ་བསད་ཡིན་པའི་གང་གཏན་འཁེལ་དེ་ལམ་སང་ཕྱིན་མ་ཐུབ་སྐབས་སུ་ཨ་ནི་ཡང་ཁོས་ད་རྗེས་ལ་གང་ད་གཏན་འཁེལ་བྱུང་བ་ན་དེ་ལ་བསད་ཚར་ཡིན་ལ་དེ་འདྲ་གང་ད་བས་གསལ་བསྒྲགས་བཟོ་ར་ཅིག་གང་ད་ཅིག་བྱེད་རོགས། འོ་དེ་འདྲ་བོ་ཡིན་མིན་དེ་འདྲ་བོ་ཡང་གསལ་བསྒྲགས་ཡིན་མིན་ད་དེ་ཅིག་གང་ད་གསལ་བོ་ཞིག་གལ་ཅིག་མི་འདུག་རོ། ད་གང་ལྟར་ག་རེ་ཡིན་ན་གང་ད་ད་དེ་ཁ་སང་དུ་བ་བསད་པ་ཡིན་ན་རེད། ད་གང་ད་མདང་དགོང་དུ་ག་རེ་ཡིན་ན་གང་ད་ད་དེ་གང་ད་གསལ་བསྒྲགས་ད་མདང་དགོང་དུ་གང་ད་ཨི་ཟི་རལ་གྱི་ནས་གང་ད་ཅིག་བྱེད་རོགས། འོ་དེ་འདྲ་སོང་ད་གང་ད་ཨི་ཟི་རལ་གྱི་ནས་ད་ཕ་ད་ང་ཚོ་ཁ་ཟེར་དེ་ཧེ་སི་བྷོ་ལ་ལ་གང་ད་ཁ་གཏད་བཅག་ཟེར་རོ། ཡང་མ་ཧེ་སི་བྷོ་ལ་ལ་ཡིན་ད་གང་ད་དེ་ད་དམག་མི་ཚོགས་པ་དེ་ད་ཅིག་རྩ་མེད་བཟོ་ཡས་ཀྱི་དེ་གང་ད་བས་ཐབས་ཇུས་གལ་ཆེ་ད་གང་ད་ཧེ་སི་བྷོ་ལ་དེ་ད་ཅིག་མཐོ་རིམ་གྱི་དམག་དཔོན་ཨ་ནི་མཐོ་རིམ་གྱི་དེ་གང་ད་འགོ་ཁྲིད་སེ་གང་ད་བས་ད་ཅིག་ཐབས་ཇུས་ཟེར་བ། འོ་དེ་ད་རུང་གང་ད་མུ་དེ་གང་ད་བས་ད་ཅིག་གང་ད་ད་ལག་ལེན་ལ་བསྟར་ཡས་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་མདང་དགོང་ད་ལྟ་དེ་འདྲའི་གང་ལྟར་བས་དམག་དཔོན་གལ་ཆེ་བོ་གཉིས་བསད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་དམག་མི་ད་ང་ཚོ་ཨི་ཟི་རལ་གྱི་དེ་ད་མཚོ་དམག་གི་དེ་གང་ལྟར་དམག་མི་རུ་བ་འོ་དེ་འདྲའི་གང་ལྟར་བས་དམག་མི་སྡེ་ཚན་ཅིག་གང་ལྟར་ད་གློ་བུར་དུ་གང་ལྟར་བས་ད་ཅིག་ཕལ་ཆེར་གང་ལྟར་ད་ང་ཚོ་ལེ་པ་ནན་གྱི་རྒྱལ་ས་ད་བེ་རུད་དང་འགྲམ་འགྲམ་དེ་འདྲ་གང་ལྟར་བས་གང་ལྟར་ད་ང་ཚོ་ས་ཁུལ་ཅིག་ནང་འཛུལ་བྱས་ད་ལྟ་ད་དེ་ཁ་ཟེར་དེ། ད་ཧེ་སི་བྷོ་ལ་གི་ཡང་དེ་ལ་ད་དམག་དཔོན་གལ་ཆེ་བོ་ཞིག་ཁོང་ཚོ་གིས་འཇུ་བཟུང་བྱས་འདུག་བ། རེད་བ། ད་དེ་གི་དམག་དཔོན་ད་དེ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལེ་པ་ནན་གཞུང་གི་དམག་མི་རེད་བ། འོ་དེ་གང་ལྟར་དམག་མི་གང་ལྟར་ད་ཅིག་མཚོ་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་ཅིག་དམག་དཔོན་སོ་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཧེ་སི་བྷོ་ལ་གི་དེ་ལ་ད་ང་ཚོ་མཚོ་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་དམག་དཔོན་ཞིག་ཡིན་པའི་དེ་ལ་གང་ལྟར་བས་གནས་ཚུལ་གང་ལྟར་ཐོན་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་དམག་དཔོན་ཞིག་དེ་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གང་ལྟར་ཟིན་བྱས་ཁྲིད་འགྲོ་རེད་བ། དེ་ཁྲིད་དགོས་ན་རྒྱུ་མཚན་གང་ལྟར་ད་དེ་ཧེ་སི་བྷོ་ལ་ཡི་དེ་ད་མཚོ་དམག་གི་སྐོར་ལ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་གོ་ཚད་སོ་ར། ཨ་ནི་ཧེ་སི་བྷོ་ལ་ཡི་གང་ལྟར་ད་ཅིག་མཚོ་དམག་གི་སྐོར་ལ་གང་ལྟར་བས་ད་ཅིག་ད་རྒྱུས་ལོན་སོ་ར་ཅིག་བྱས་ཆེད་དུ་ཨ་ནི་དེ་ཟིན་མི་ཡོད་པའི་དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ ཐོན་དོན་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཟིན་མེད་པའི་དེ་རིང་གང་ལྟར་བརྙན་ཐུང་ཡང་ང་ཚོ་མཐོང་གི་འདུག་བ། གང་ལྟར་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་གྱིས་གང་ལྟར་ཕེབས་ད་ཅིག་ཚུར་ཕལ་ཆེར་ད་ང་ཚོ་གྲུ་གཟིངས་ཀྱི་ལས་ཨ་ནི་དེ་ནས་གློ་བུར་དུ་ཁོ་ཟིན་ཨ་ནི་ཁྲིད་འགྲོ་བའི་དེ་རིང་གང་ལྟར་བརྙན་ཐུང་ཡང་གང་ལྟར་ཅིག་ད་ང་ཚོ་མཐོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་ཁ་གཏད་བཅག་དང་ཧེ་སི་བྷོ་ལ་ད་ཕར་དམག་འཐབ་ཞིག་བཏང་ཕྱིར་བ། འོ་དེ་དཔེ་དེ་ཁ་ལོ་ད་ཞེ་པོ་ཅིག་ད་ང་ཚོ་ཚད་མཐོ་ཡང་མ་ཞེ་པོ་ཅིག་ད་དཔེ་ད་ཅིག་ཡར་ལྡན་ཆེ་བའི་བྱེད་སྟངས་དེ་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་མཚོ་དམག་གི་དེ་རེད་ད། དམག་དཔོན་དེ་གཟིམ་སྟངས་དང་གང་ལྟར་ཅིག་ཨ་རི་ཁེ་ན་དེ་རེད་ད་བིན་ལ་དིན་བསད་སྟངས་དང་དེ་རེད་ཞིག་དང་གང་ལྟར་ཕར་དམག་མི་སླེབས་སྟངས་དང་གང་ལྟར་གློ་བུར་གང་ལྟར་ཕར་ཅིག་བྱ་བྱེད་སྤེལ་སྟངས་ཅིག་རེད་བ། འོ་དེ་ཞེ་པོ་ཞིག་ད་ཅིག་ཚད་མཐོ་དང་གང་ལྟར་དམིགས་བསལ་རོགས་ཅིག་གང་ལྟར་ཅིག་ཆགས། འོ་ལགས་སོ། ད་གང་ལྟར་ཁ་གསལ་དེ་ད་ལྟ་གི་དུས་ཚོད་ད་ཨི་ཟི་རལ་དང་ད་ཧ་མ་སི་བར་གྱི་དཀའ་ངལ་ཡང་གང་ལྟར་ཨི་ཟི་རལ་དང་ད་ལེ་པ་ནི་བར་གྱི་ད་གང་ལྟར་དེ་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་འགྲོ་བ། འོ་དེ་ད་རུང་ད་ཕི་ནང་ད་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་ཐིམ་ཚོ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིས་ད་ང་ཚོ་གནས་ཚུལ་ཛ་དྲག་པོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ཁ་གསལ་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་10་པའི་དེ་ད་ཚེས་26་གི་ཉིན་ཚོ་ལ་ད་ཨི་ཟི་རལ་ངོས་ནས་ད་ཚུར་ད་ཨི་རན་ལ་གང་ལྟར་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཡིན་པ། འོ་དེ་གི་གཏོར་སྐྱོན་བཏང་ནང་ལ་ད་གང་ལྟར་ཨི་རན་ངོས་ནས་ཕར་ད་ཅིག་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཞིག་སློག་ཡིན་པའི་བཟོ་འདྲ་ཡང་མ་ན་ཕར་གང་ལྟར་ད་ཅིག་རྒོལ་ལན་ཞིག་སློག་པ་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཨ་ནི་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ད་དེ་གང་ལྟར་རྒོལ་ལན་སློག་པ་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ད་དེ་ཨི་རན་གཞུང་གིས་གང་ལྟར་གཏན་འཁེལ་བྱས་ཚར་ཡོད་པའི་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གཏན་འཁེལ་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཨི་རན་ངོས་ནས་ད་ཕར་ད་ཨི་ཟི་རལ་ལ་ཁས་ལེན་སློག་པ་དེ་ད་ཁ་སང་དང་ད་གང་ལྟར་ཨི་རན་ངོས་ནས་ཨི་ཟི་རལ་ལ་གང་ལྟར་ད་རྒོལ་ལན་གྱི་བཟོ་འདྲ་ཡང་མ་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་གང་ལྟར་འཇབ་རྒོལ་བཟོ་འདྲ་གང་ལྟར་ཐེངས་མ་གཉིས་ཙམ་གང་ལྟར་བྱས་ཡིན་པ། དཔེར་ན་ད་ང་ཚོ་མེ་ཤུགས་འཕུར་མདའ་དང་དེ་འདྲ་མི་མེད་གནམ་གྲུ་གཏོང་མི་ཕལ་ཆེར་ད་ཐེངས་མ་དང་པོ་དེ་ལ་300་ཙམ་ཐེངས་མ་གཉིས་པ་དང་ད་བས་ད་ཅིག་200་ཟ་མ་ཟིན་ཅིག་གང་ལྟར་ཅིག་གཡུག་ཡིན་པ། འོ་དེ་ཚོ་དང་མ་འདྲ་བ་གང་ལྟར་ད་ལས་ཀྱི་བས་ད་རྒོལ་ལན་དང་ད་ལས་ཀྱི་འཇབ་རྒོལ་དེ་བས་དེ་ཞེ་པོ་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་ནི་གང་ལྟར་བས་འགྲེལ་བཤད་དེ་རེད་ད་འགྲེལ་བརྗོད་དེ་ཨི་རན་གྱིས་ཞུས་འདུག་བ། ད་དེ་ཡང་དཔེར་ན་ད་ལས་དེ་ད་གང་ལྟར་རྒོལ་ལན་ནང་ལ་ཨ་ནི་མཚོན་ཆ་ནང་བས་དེ་ཞེ་པོ་ཞེད་སྣང་ཚ་བོ་ཡང་མ་ནི་ཞེ་པོ་གང་ལྟར་བས་ད་ང་ཚོ་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་དེ་འདྲ་གང་ལྟར་བེད་སྤྱོད་བྱས་ཡིན་པའི་གང་ལྟར་ད་ཅིག་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཁ་ཟེར་གང་ལྟར་ད་དེ་ད་ལྟ་ཨི་རན་དང་ད་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་ཅིག་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་དེ་ད་དེ་ལས་སླ་བོ་ལ་ད་ཅིག་མཇུག་སྒྲིལ་དེ་ཞེ་པོ་གང་ལྟར་ཁག་པོ་རེད་ཤག་ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་སྟབས་མ་ལེགས་པ་བྱུང་ན་གང་ལྟར་ཁོ་གཉིས་གང་ལྟར་ད་ཕར་ཚུར་རྒོལ་ལན་སློག་པའི་ཨ་ནི་ཕར་ཚུར་གང་ལྟར་ཅིག་ཁས་ལེན་སྤྲད་དེ་གི་ཁྲིད་ནི་གང་ལྟར་ད་གང་ལྟར་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ལ་གང་ལྟར་ཅིག་ཁ་ལོ་དམག་ཤུགས་ཆེ་བོ་ཤོར་བའི་དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་འདྲ་གང་ལྟར་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་མདང་དགོང་དང་ད་ལྟ་ཅིག་ཨི་རན་གྱི་དེ་འདྲ་གང་ལྟར་བས་ཁས་ལེན་སློག་པའི་གང་ལྟར་ད་ཅིག་བས་དེ་སྡིགས་ར་སྤྲད་ཙམ་མ་ཡིན་པ། ཨ་ནི་བས་དེ་ད་ལྟ་ཨི་རན་གྱི་དཔེར་ན་ང་ཚོ་ཆེད་དཔོན་ཁོ་རང་ངོས་ནས་ད་ཕར་ད་ཨ་རི་དང་ཨི་ཟི་རལ་ལ་ཞེ་པོ་སྡིགས་ར་སྤྲད་ཡོད་འདུག་བས་དེ་གང་ལྟར་བས་དེ་ཨི་ཟི་རལ་དང་ཨ་རི་གི་བསམ་ཡུལ་ལས་མེད་པའི་གང་ལྟར་ཕར་ཁས་ལེན་ཞིག་སློག་ཡིན་པའི་བཟོ་འདྲ་ཡང་མ་རེད་བས་དེ་ཁ་ལོ་ད་ཅིག་བས་དེ་ད་ཨིན་ཇི་སྐད་དུ་མ་སོང་ན་ཁུ་ར་ཤིང་ལབ་རོ། ཁུ་ར་ཤིང་ལབ་བས་དེ་རྩ་མེད་ཁོ་རང་བཟོ་ཡ་དེ་ཁ་ལོ་བས་དེ་ཁས་ལེན་དེ་སྤྲད་ཡིན་དེ་རེད། ཁོ་ཡི་བས་སྡིགས་ར་དང་ཉེན་བརྡ་སྤྲད་ཡོད་འདུག་ཨ་ནི་དེ་སྤྲད་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ཨི་རན་གྱི་དེ་མཐོ་རིམ་གྱི་ད་ཅིག་འགོ་ཁྲིད་ཟུར་པ་ཅིག་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་རན་འདྲ་བོ་རྒྱལ་ཁབ་དེ་མཚོན་པ་ན་ཨ་ནི་རྡུལ་ཕྲན་མཚོན་ཆ་གི་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ནང་ལ་ད་ཚུད་ཡོད་པའི་བཟོ་འདྲ་ཡང་མ་རྡུལ་ཕྲན་མཚོན་ཆ་བཟོ་ཐུབ་མེད་དེ་རེད། གང་ལྟར་ད་ཅིག་རྒྱལ་ཁབ་ཀྱི་གང་ལྟར་ད་གནས་བབ་ཅིག་ལ་སླེབས་པའི་རྟགས་ལ་ཡིན་དེ་རེད། ཁོང་ཚོ་ཡིས་ད་སྡིགས་ར་སོགས་ཉེན་བརྡ་དེ་བཏང་གི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁོང་ཚོ་བཤད་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ལྟ་ཨི་ཟི་རལ་གྱི་གང་ལྟར་ད་ཅིག་ཁས་ལེན་དེ་ནང་ལ་ཨ་ནི་ཨི་ཟི་རལ་གྱི་ནི་དེ་རེད་ཨི་རན་གྱི་ད་རྡུལ་ཕྲན་མཚོན་ཆ་དང་ཚུར་ལ་གལ་ཅིག་གཏོར་ཡས་མ་རེད་བ། འོ་དེ་འདྲ་གང་ལྟར་མ་གཏོར་བ་དེ་གང་ལྟར་ཁྱེད་ཚོ་ནོར་ཡོད་ཟེར་བ། ཨ་ནི་དེ་རེད་གང་ལྟར་མ་གཏོར་བ་བརྟེན་བྱས་ད་ད་ལྟ་ཚུར་ལ་ཨ་ནི་ང་ཚོ་ཨི་རན་དེ་འདྲ་བོ་ཅིག་ཆགས་ཡིན་ད་དོ་དེ་རེད་གང་ལྟར་བས་ད་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་རན་གྱི་ངོས་ནས་ད་གང་ལྟར་ལས་སླ་བོར་གང་ལྟར་ཅིག་མགོ་སྒུར་ཡས་མིན་པའི་བཟོ་འདྲ་ལས་སླ་བོར་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕྱི་ཤོག་རྒྱག་ཡ་མ་དེ་གང་ལྟར་ད་གསལ་བོ་གསལ་རྐྱང་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཕར་ད་ཅིག་ཨི་ཟི་རལ་ལ་ཞེ་པོ་ཅིག་གང་ལྟར་ད་དཀའ་ངལ་སྤྲད་ཨ་ནི་ཞེ་པོ་ཅིག་གང་ལྟར་ཁས་ལེན་སློག་པ་ཡིན་པའི་དེ་རེད། གང་ལྟར་ཁོང་ཚོས་བས་ད་ཅིག་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་བཏང་གི་འདུག་ཨ་ནི་ད་དེའི་སྡིགས་ར་དང་ཉེན་བརྡ་ཙམ་མ་ཡིན་པ་ད་གང་ལྟར་ད་ལི་ད་ལྟ་ཨི་རན་གྱི་ཁས་ལེན་དེ་ད་གང་ལྟར་ཨི་རན་ཙམ་མ་ཡིན་པ་ད་གང་ལྟར་ཨི་རག་གི་ནས་ཡང་གང་ལྟར་ཕར་ད་ཨི་ཟི་རལ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་བའི་དེ་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཨི་རན་གྱི་དེ་རེད་ད་ང་ཚོ་མཚོན་ཆ་ཞེད་སྣང་ཚ་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་བེ་ལི་སི་ཊིག་མི་སེལ་ལབ་མཁན་རེད་བ། འོ་དེ་འདྲ་རིགས་གང་ལྟར་ད་ཅིག་ཨི་རག་ནང་གང་ལྟར་བས་ད་ཅིག་དབོར་གྱི་ཡོད་སོ་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་དཀའ་ངལ་དེ་འགོ་ནས་ཡར་གང་ལྟར་ཅིག་ལངས་ཡས་ཡིན་པའི་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་འདུག་ ཨ་ནི་ད་དེ་ཉིན་ང་ཚོ་ཁ་གསལ་དེ་ད་མདང་དགོང་ད་ཨི་རན་གྱི་ངོས་ནས་ད་དཔེ་ཨི་ཟི་རལ་ལ་ཞོ་ཁས་ལེན་ལོག་ཡིན་ཟེར་བ། ཨ་ནི་ཞོ་ཞིག་ད་དཔེ་ད་རྒོལ་ལན་སྤྲད་མེད་གང་ད་དཔེ་ད་གསལ་བསྒྲགས་སོགས་དེ་རིང་གང་ད་དཔེ་ཁོང་ཚོ་སྐད་ཆ་མང་པོ་ཞོ་ཞིག་གང་ད་ཅིག་བཤད་འདུག་འོ་དེ་ག་ད་སྐད་ཆ་བཤད་ད་དེ་ག་ད་གསལ་བསྒྲགས་བྱས་ད་བརྟེན་བྱས་ད་ཨ་རི་ཁས་ནས་ད་ཕ་ཨ་རི་ཁས་ནས་ད་ཕ་གང་ད་ཨི་རན་ལ་གང་ད་སྡིགས་ར་དང་ཉེན་བརྡ་ཞོ་བཏང་གི་འདུག་ད་སྡིགས་ར་ཉེན་བརྡ་ག་ད་དེ་གང་ད་ད་ད་ལས་དེ་ད་གང་ད་ད་དེ་ཁྱེད་ཚོ་ཨི་རན་ངོས་ནས་གང་ད་ང་ཚོ་ཨ་རི་གི་རེ་བ་རྒྱག་གང་ད་ཨ་རི་ཁ་ལས་བཤད་པ་ན་དེ་མ་ཉན་པའི་ཐོག་ནས་མགོ་ནས་སུ་ཨི་ཟི་རལ་ལ་གང་ད་ཅིག་དཀའ་ངལ་སྤྲད་ན་ཨ་ནི་དེའི་སྐབས་སུ་ད་ང་ཚོ་ཨ་རི་ངོས་ནས་ཨི་ཟི་རལ་ལ་ཕེབས་ཨི་ཟི་རལ་བཀག་ཐུབ་ས་མ་རེད་ད་ལོ། རྡོག་རྡོག་བྱས་ན་ཨི་ཟི་རལ་ལ་གང་ད་ཕར་ད་སྐད་ཆ་བཤད་བྱས་གནས་ཚུལ་དེ་ཆུང་རུ་བཏང་བཟོས་རེད་བ། དཀའ་ངལ་དེ་ཆུང་རུ་བཏང་ནས་དེ་འདྲ་དེ་གས་ལབ་ཐུབ་ས་མ་ལོ། ད་དེ་རྡོག་རྡོག་གང་ད་ཁ་སང་ད་ད་ཨི་ཟི་རལ་གྱི་ཁས་ལེན་ལོག་པ་དེ་གང་ལ་ཨ་རི་གི་གང་ད་ཕེབས་ད་ཅིག་གནོན་ཤུགས་བཟོ་རེད། ད་གང་ད་ཨ་རི་ད་རེ་བ་མང་པོ་བརྒྱབ་བྱས་དེ་དེ་ཆུང་རུ་བཏང་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་སང་ད་ཨི་ཟི་རལ་གྱི་ཁས་ལེན་དང་པོ་ལོག་པ་དེ་འདྲ་འཆར་གཞི་བཏིང་སྐབས་སུ་ཨི་ཟི་རལ་ངོས་ནས་100%གང་ད་ཨི་རན་གྱི་སྣུམ་ཁང་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་གང་ད་ཕེབས་ད་གཏོར་སྐྱོན་བཏང་གི་ཉེན་ཁ་དེ་དེ་སྐབས་སུ་སླེབས་ཡོད་རེད་བ། ད་ཡིན་ན་མཐའ་མ་ད་གང་ད་ཨ་རི་དང་དེ་ཚོ་གང་ད་ཕེབས་གྲོས་བསྡུར་མང་པོ་མ་གང་ད་སྐད་ཆ་མང་པོ་བཤད་བྱས་ད་དེ་ཨི་ཟི་རལ་ངོས་ནས་གང་ད་དེ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་ཨ་ནི་སྣུམ་ཁང་ད་གང་ད་ཕེབས་ད་ཅིག་གཏོར་སྐྱོན་བཏང་ཡ་མ་རེད་བ། འོ་དེ་ནང་ད་ཡི་ད་གང་ད་ད་ལན་གྱི་ནང་ལ་ད་བྱེད་ཐུབ་ས་མ་རེད་ད་ལབ་ནས་དེ་འདྲ་གང་ད་ཕེབས་ད་ཅིག་སྡིགས་ར་དང་ཉེན་བརྡ་སྤྲད་ཡོད་འདུག་བ། ད་དེ་གི་ཤུགས་ལ་ཨ་ནི་ད་ད་ལན་དེ་འདྲ་ཁྱེད་ཚོ་ཨི་རན་ངོས་ནས་ཚུར་ཨི་ཟི་རལ་ལ་གང་ད་ཁས་ལེན་དེ་བྱས་ན་ཚོ་ལོ་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ད་ཁྱེད་ཚོ་གང་ད་ཨི་རན་ལས་སླ་བོ་བཞག་གི་མ་རེད་ད་རྡོག་རྡོག་དེ་འདྲ་གང་ད་ཕེབས་ད་ཅིག་ཁ་ལོ་གསལ་བསྒྲགས་སོང་ད་གསལ་བསྒྲགས་སོང་ད་ཨ་རི་ངོས་ནས་གང་ད་ཅིག་བྱས་ཤར། ཨ་ནི་དེ་འདྲའི་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ཨ་རི་དེ་ད་ང་ཚོ་གང་ད་ད་ཅིག་བམ་ཞེད་སྣང་སོགས་གཡུག་ནས་ཡང་ད་ང་ཚོ་ད་འདི་ཁ་གསལ་རྡུལ་ཕྲན་མཚོན་ཆ་གཡུག་ཐུབ་ནས་དེ་འདྲ་གང་ད་ད་ཅིག་གནམ་གྲུ་ཞེད་སྣང་སོགས་ང་ཚོ་B-52ལབ་ནས་ཞུ་བ་ད་དཔེ་གནམ་གྲུ་ཞེ་པོ་ཆེ་བོ་ཞིག་རེད་བ། འོ་དེ་གི་གནམ་གྲུ་ད་ང་ཚོ་ད་འདི་ཁ་ཆེ་གི་ས་ཁུལ་ནང་ད་ཁ་ཆེ་གི་ས་ཁུལ་ནང་ལ་ད་ཨ་རི་གི་བཏང་ཚར་འདུག་བ། ཨ་ནི་དེ་གི་བཏང་ཡ་ད་གང་ད་མདང་དགོང་ད་དཔེ་དེ་ཨི་རན་གྱི་མགོ་ནས་ཁས་ལེན་ལོག་ཡ་སོ་ར། ཨ་ནི་མགོ་ནས་ཞེ་པོ་བྱས་མི་དེ་གང་ད་དཔེ་ད་ཅིག་ཁོང་ཚོ་དེ་ད་གསལ་བསྒྲགས་མང་པོ་བྱས་པ་འོ་དེ་ལ་བརྟེན་བྱས་ཨ་ནི་ཨ་རི་གི་དེ་གང་ད་གནམ་གྲུ་དེ་གང་ད་བཏང་ཚར་འདུག་བ། ང་རོ་ཨ་ནི་ད་དེ་ད་གནམ་གྲུ་བཏང་གི་རྒྱུ་མཚན་ད་དང་པོ་དེ་ལ་ཨི་ཟི་རལ་སྲུང་སྐྱོབ་བྱས་སོ་ར། ཨ་ནི་དེ་ལས་གལ་ཆེ་ད་གང་ད་ཁ་ཆེ་གི་ས་ཁུལ་ནང་ལ་དེ་ད་ཁ་སང་ཚོ་དེ་ཨ་རི་ཁོ་རང་གི་ད་དམག་སྒར་དང་གང་ད་དམག་མི་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་སྲུང་སྐྱོབ་དེ་ཚོ་ལ་གང་ད་དཔེ་ད་ཅིག་དཀའ་ངལ་ཅིག་མ་སྤྲད་གང་ད་ཅིག་ད་ཆེད་དུ་གང་ད་ད་དེ་བཏང་རྒྱུ་ར་གང་ད་ཅིག་ཆགས་ཤར་བ། འོ་དེར་སོང་ད་གང་ད་ད་ལྟ་གི་དེ་ད་ཁ་ས་དེ་ཨ་རི་ཁ་ནས་ད་གང་ད་ཨི་ཟི་རལ་སྲུང་སྐྱོབ་བྱས་ཞིག་འདུག་གང་ད་ཅིག་ཁ་ཙམ་མ་ཡིན་པ་ད་གང་ད་ལག་ལེན་དངོས་ཐོག་ནས་གང་ད་ཞེ་པོ་ཅིག་བྱས་འདྲ་བོ་ཅིག་ཆགས། ད་གང་ལྟར་ག་རེ་ནང་དུ་ཁ་གསལ་ད་གང་ལྟར་གཅིག་བྱས་ན་ད་སྟབས་མ་ལེགས་པ་བྱུང་ན་100%གང་ལྟར་སང་ཉིན་གནངས་ཉིན་སོགས་ཡང་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཡོང་བའི་དེ་གང་ལྟར་བས་ཉེན་ཁ་སླེབས་འདུག་གང་ལྟར་ཨི་རན་གྱི་བས་དེ་ཞེ་པོ་བྱས་མི་གང་ལྟར་ད་སྐད་ཆ་བཤད་ཡི་འདུག་ད་དེ་འདྲའི་སྐད་ཆ་བཤད་ཚར་རྗེས་ལ་གཅིག་མ་བྱས་ན་ཡང་ཁོ་ཁྱད་མཚར་བོ་རོ་ཆགས་ཡི་འདུག་བ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འདི་ད་གང་ལྟར་ཨི་རན་གྱི་ནས་ཚུར་ཨི་ཟི་རལ་ལ་བས་དེ་ཞེ་པོ་ཞེད་སྣང་ཚ་བོ་བྱས་པ་ན་ཨི་ཟི་རལ་གྱི་ག་བ་ལས་ལོ་དེ་རེད། ད་དེ་ལས་ད་སྤྱིར་བཏང་ཁ་སང་དེ་ཁ་སང་ཨི་ཟི་རལ་གྱི་ནས་ཨི་རན་ལ་ག་ལ་ག་ཚ་ན་ཚ་བཟོ་ཚར་བ་གང་ལྟར། ཁ་སང་གི་གཏོར་སྐྱོན་དེ་ག་ནས་ད་གང་ལྟར་ཕ་ཨི་རན་ལ་དཀའ་ངལ་ཞེ་པོ་སྤྲད་པ་སོང་ཙང་ཨ་ནི་དེ་ནད་མ་སྐྱོ་སོང་ཙང་ཨ་ནི་ད་ལས་དེ་གང་ལྟར་ད་ཁས་ལེན་དེ་མགོ་ནས་ལོག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཞེད་སྣང་ཚ་བོ་ཡོད་པ་ན་ད་ད་ལས་དེ་ལས་གང་ལྟར་ཞེད་སྣང་ཚ་ཞིག་གང་ལྟར་ལོག་ཡིན་པ་གཏན་འཁེལ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕྱོགས་གཉིས་ཆ་གི་གང་ལྟར་ཅིག་ད་ཟས་སྐོམ་ཕྱི་མ་སྡོད་ཟེར་བ་ཕྱོགས་གཉིས་ཆ་གང་ལྟར་ཅིག་བསམ་བློ་ཅིག་བཏང་མ་སྡོད་ཐོག་ནས་100%གང་ལྟར་ད་ཅིག་དམག་དེ་ར་ཤོར་ཡས་ད་ཉེན་ཁ་དེ་ར་ཕལ་ཆེར་ད་ཡོད་སྲིད་ཟེར་འདུག་ཨ་ནི་ད་དེ་ཉིན་དུ་ཁ་ཟེར་དེ་ད་ད་ལས་དེ་ད་ཨི་རན་དེ་ད་གང་ལྟར་ཕ་ཨི་ཟི་རལ་ལ་ཁས་ལེན་ཞེ་པོ་ཞིག་ལོག་ག་ཡིན་པ་གང་ལྟར་བས་ད་ཅིག་སྐད་ཆ་བཤད་རེད་བ། འོ་དེའི་སྐད་ཆ་དེ་གི་མཉམ་དུ་ཡང་ད་ལྟ་ཨི་རན་གང་ལྟར་ཕེབས་ན་དེ་ད་ཆ་རྐྱེན་གྱི་བཟོ་འདྲ་ཞྭ་མ་ཞིག་ག་རེ་ད་ད་དེ་ང་ཚོ་ཁ་ཟེར་དེ་ད་ད་དེ་ད་ད་ངོ་དང་ད་དེ་ཨི་རན་གྱི་སྲིད་འཛིན་དེ་ལ་ཡོད་འདུག་བ། ད་ག་རེ་ལབ་ཟེར་ན་གང་ལྟར་ད་ལས་ད་ད་ཨི་རན་ངོས་ནས་ཕ་ད་ཅིག་ཨི་ཟི་རལ་ལ་ཁས་ལེན་ལོག་པའི་དེ་གི་ཆེད་ནས་ད་དོ་དོ་གང་ལྟར་གལ་སྲིད་ཨི་ཟི་རལ་ངོས་ནས་ད་ད་ཧ་མ་སི་མཉམ་དུ་ད་ད་དཔེ་ཅིག་དམག་མཚམས་བཞག་སོང་། ཨ་ནི་ཧ་མ་སི་མཉམ་དུ་དམག་མཚམས་བཞག་ཙམ་མ་ཡིན་པ་ཧེ་སི་བྷོ་ལ་མཉམ་དུ་དེ་རིང་གང་ལྟར་དམག་མཚམས་བཞག་ན་ཨ་ནི་ཡང་དེའི་སྐབས་སུ་ཨི་རན་གྱིས་ད་ཅིག་བསམ་བློ་ཞིག་བཏང་མདོག་ཁ་པོ་རེད། དོ་དོ་ཡང་གང་ལྟར་ཨི་རན་གང་ལྟར་བས་ད་ཅིག་ཕྱི་ཤོར་ཞིག་རྒྱག་མདོག་ཁ་པོ་རེད་ལབ་ནས་དེ་རིང་གང་ལྟར་བས་ཡང་ཅིག་སྐད་ཆ་ད་དེ་ཨི་རན་གྱི་སྲིད་འཛིན་ངོས་ནས་གང་ལྟར་ཅིག་བཤད་བཞག་རེད། ད་ཡིན་ན་དེ་འདྲའི་སྐད་ཆ་བཤད་ན་དེ་འདྲའི་གི་ད་ཕྱི་ཤོར་དང་དེ་འདྲའི་གི་ད་དམག་མཚམས་ཅིག་ཨི་ཟི་རལ་གྱི་ལས་ལ་ག་བ་བཞག་ཡི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ཕྱོགས་མང་པོ་རེད་ད་ཅིག་རྙོག་དྲ་དེ་ཆེ་རུ་ཨ་ནི་དཀའ་ངལ་དེ་གང་ལྟར་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ཕལ་ཆེར་ད་ཟླ་ངོ་ད་ང་ཚོ་སྤྱི་ཟླ་10པའི་སྤྱི་ཟླ་11་ད་ཅིག་ཚེས་3་གྱི་ཉིན་སུ་ལ་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གཞུང་གི་དེར་ད་གང་ལྟར་གསང་བའི་ཡིག་ཆ་གལ་ཆེ་བོ་ཞིག་ད་གང་ལྟར་གསང་བ་ཕྱི་ལོགས་ལ་ཤོར་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདུག་ཨ་ནི་ད་དེ་དང་ཚོ་གསང་བའི་ཡིག་ཆ་དང་ད་གང་ལྟར་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ལ་དམག་རྒྱག་ཡ་སོགས་ལ་ཡང་མ་གང་ལྟར་ཧ་མ་སི་དང་ད་བས་ད་ཅིག་དམག་རྒྱག་གི་གང་ལྟར་ད་ཅིག་དམིགས་ཡུལ་དང་དེ་འདྲས་གང་ལྟར་བས་ད་གསང་བའི་གང་ལྟར་ད་གནས་ཚུལ་མང་པོ་རེད་བ། འོ་དེ་ཚོ་གང་ལྟར་ཅིག་ འབྲེལ་བ་ཡོད་རྒྱུ་ད་གང་ལྟར་གསང་བའི་ཡིག་ཆ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ཧ་མ་སི་ངོས་ནས་ཟིན་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ད་གླས་ཙམ་མ་ཡིན་པ་དེ་ཚོ་གང་ལྟར་གླས་ཆེད་དུ་གང་ལྟར་ཕན་ཚུན་བར་ལ་ད་གྲོས་བསྡུར་བྱས་དེར་གང་ལྟར་ད་ཅིག་འཆར་གཞི་མང་པོ་ཡོད་རེད་བ། འོ་དེ་ཚོ་དང་འབྲེལ་བའི་གང་ལྟར་བས་ད་ཅིག་གསང་བའི་ཡིག་ཆ་རེ་རེ་བྱས་བ། འོ་དེ་ནས་གང་ལྟར་གསང་བའི་བས་གསང་བ་ཙམ་མ་ཡིན་པ་དེ་བས་གསང་བ་ཞེ་པོ་གལ་ཆེ་བོ་ཡོད་རྒྱུ་གང་ལྟར་ཡིག་ཆ་ཅིག་ད་ཕྱི་ལོགས་ལ་ཤོར་བའི་དེར་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ངོ་ཐོག་གང་ལྟར་ཅིག་དེང་དུ་ཨ་ནི་ད་དེ་རེད་གསང་བའི་ཡིག་ཆ་ཕྱི་ལོགས་ཤོར་ཙམ་མ་ཡིན་པ་ད་གང་ལྟར་ད་ངོ་ཐོག་ད་དེ་ཨི་ཟི་རལ་གྱི་དེར་ད་ཁྲིམས་ཁང་ཅིག་ནས་གང་ལྟར་ད་དེ་གི་གསང་བའི་ཡིག་ཆ་ཤོར་རེད་ད་གང་ལྟར་ད་དེ་ཏིག་ད་འབྲེལ་བ་ཡོད་པའི་སོགས་གང་ལྟར་མི་ཁ་ཤས་འཛིན་བཟུང་དེར་བྱས་ཡོད་གནས་ཚུལ་ཐོན་གྱི་འདུག་ད་དེ་ད་ལྟ་མི་དེ་ཚོ་ཐད་ཀར་གང་ལྟར་དེ་ཨི་ཟི་རལ་གྱི་དེར་ད་སྲིད་བློན་ནེ་ཐན་ཡ་ཧུ་གི་གང་ལྟར་ད་ལས་ཁུངས་དང་འབྲེལ་བ་ཡོད་གང་ལྟར་མི་དེ་ར་ཡིན་པའི་གང་ལྟར་བས་ད་ཅིག་ཡིན་པའི་སོགས་གང་ལྟར་ཁོང་ཚོ་དང་འབྲེལ་བ་ཡོད་གང་ལྟར་ད་མི་དེ་ར་ཡང་ཟིན་མེད་པའི་དེ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་རྗེས་ལ་འདི་གི་གསང་བའི་ཡིག་ཆ་ཕྱི་ལོགས་ཤོར་རེད་དེ་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་གང་ལྟར་ཅིག་ད་འབྲེལ་བ་ཞིག་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་དེ་ཆ་ད་ཚོད་དཔག་སོགས་དེ་འདྲའི་གང་ལྟར་ད་གླེང་སློང་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་ཡིན་ནའང་དུ་ཁ་ཟེར་དེ་ད་ལྟ་ནེ་ཐན་ཡ་ཧུ་ཁོ་རང་གི་ནང་གང་ལྟར་ལབ་ཡ་བྱས་ན་ཨ་ནི་དེ་གི་གསང་བའི་ཡིག་ཆ་ཕྱི་ལོགས་ལ་གསང་བ་ཤོར་རེད་དེ་དང་ཨ་ནི་ཁོ་རང་འབྲེལ་བ་རྩ་བ་ཉིད་ནས་མེད་ལབ། དེ་ལས་ལྡོག་སྟེ་ཨ་ནི་དེ་གི་གསང་བའི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་རེད་ཁོ་རང་གི་ཧ་གོ་ཡ་དང་གང་ལྟར་ད་དེ་ཕྱི་ལོགས་ལ་ཤོར་ཀྱང་གང་ལྟར་བས་ད་ཅིག་གསར་ཁང་སོགས་ནས་གང་ལྟར་ད་དེ་གང་ལ་གསར་འགྱུར་དེ་བཟོ་ར་འདི་གང་ལ་གང་ལྟར་བས་ད་གླེང་སློང་ཡོང་ར། འོ་དེ་ཚོའི་སྐབས་སུ་ཨ་ནི་ཁོ་གཞི་ནས་ཨ་ནི་ཁོ་རང་གི་ཧ་གོ་སོང་ཏོག་ཏོག་དེ་རེད་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་ཕྱི་དུར་བ་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་དེ་འདྲའི་གང་ལྟར་བས་ད་ཅིག་གསང་བའི་ཡིག་ཆ་གལ་ཆེ་བོ་ཕྱི་ལོགས་ཤོར་སོང་ན་འདི་ཙམ་མ་ཡིན་པ་གང་ལྟར་དེ་གི་དེ་འདྲ་གསང་བའི་ཡིག་ཆ་ཕྱི་ལོགས་ཤོར་རེད་དེ་གི་ཁྲིད་ནི་ད་ཨི་ཟི་རལ་རྒྱལ་ཁབ་ཁྱོན་ཡོངས་མི་མང་ཁྱོན་ཡོངས་ཀྱི་གང་ལྟར་བདེ་སྲུང་དང་བདེ་འཇགས་ལ་གང་ལྟར་ད་ཅིག་གང་ལྟར་བས་དཀའ་ངལ་ཞིག་འཕྲད་ཉེན་ཁ་ཡོད་ཟེར་ཡང་མ་གང་ལྟར་ད་དེ་གང་ལྟར་དཀའ་ངལ་འཕྲད་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བས་དེ་ཉེན་ཁ་དེ་གང་ལྟར་མང་རུ་འགྲོ་གི་ཡོད་དེ་རེད་གང་ལྟར་བས་ད་ཅིག་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་དེ་ཚོ་ཁ་གསལ་དེ་ད་ད་ལས་ད་ཨི་ཟི་རལ་གྱི་དེ་ད་གསང་བའི་ཡིག་ཆ་གང་ལྟར་ཕྱི་ལོགས་ཤོར་བ། འོ་དེ་གི་གསང་བའི་ཡིག་ཆ་ཕྱི་ལོགས་ཤོར་བའི་དེ་གི་ཁྲིད་ནི་ད་ཧ་མ་སི་གི་ནས་ཟིན་རྒྱུ་དེ་རེད་ཨི་ཟི་རལ་གྱི་མི་མང་ཡོད་རེད་བ། འོ་དེ་ཚོ་སླེབས་ད་ཏིག་ད་ཅིག་དཀའ་ལས་ཁག་རུ་འགྲོ་ཟེར་བ། ཨ་ནི་དེ་ཚོ་སླེབས་ལ་གང་ལྟར་བས་ཏིག་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་རྙོག་དྲ་དེ་ཆེ་རུ་འགྲོ་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་ད་ཏིག་ཆ་ལ་བས་གླེང་སློང་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ནང་དུ་ཁ་ཚ་ཡང་དེ་ལྟ་འདི་ད་ལྟ་ཨི་ཟི་རལ་གྱི་དེ་ལྟ་གསང་བའི་ཡིག་ཆ་གལ་ཆེ་ཕྱི་ལོགས་ལ་ཤོར་བ། འོ་དེ་གི་གསང་བའི་ཡིག་ཆ་དེ་ཡང་ཕྱི་ལོགས་ཤོར་ཡ་ཡང་དེ་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དང་ཚོ་འདི་སྤྱི་ཟླ་9་པ་ཡི་སྐབས་སུ་དེ་ལྟ་འཇར་མ་ནི་གི་ཡང་དེ་འདྲའི་ཚགས་ཤོག་ཞིག་ནང་ལ་ད་གང་ལྟར་དེ་དང་འབྲེལ་བའི་གང་ལྟར་བའི་གནས་ཚུལ་དེ་འདྲ་ཐོན་ཡོད་པའི་བཟོ་དེ་འདྲ་ཡང་བས་གང་ལྟར་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེར་སོང་ད་གང་ལྟར་ཁ་ས་དེ་ད་ཨི་ཟི་རལ་གྱི་དེ་ལྟ་གསང་བའི་ཨི་ཟི་རལ་གཞུང་གི་དེ་ལྟ་གང་ལྟར་གསང་བའི་ཡིག་ཆ་གལ་ཆེ་བོ་ཡང་ཕྱི་ལོགས་ལ་ཤོར་བ་དེ་གང་ལྟར་ད་ལྟའི་ཆ་ལ་ད་ཞེ་པོ་གླེང་སློང་ཡོད་ཟེར་བ། ཡང་མ་དེ་གང་ལ་ད་ལྟའི་ཆ་ལ་ཞེ་པོ་ཞིག་ལ་བས་ད་ཅིག་དོ་སྣང་བྱེད་རོགས་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ། ད་དེ་གང་ལྟར་ད་ལྟ་གི་དེ་ཚོ་ཕེབས་དང་ཚོ་དམག་སའི་ནང་ད་གང་ལྟར་དམག་སའི་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་སོང་ལ། ཨ་ནི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཕེབས་ན་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་དུས་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་ད་དེ་སྤྱི་ཟླ་11་དང་ད་ཅིག་ཚེས་1། ད་ཚེས་2་3་རོ། འོ་དེ་ཚོ་གང་ལྟར་ཉི་མ་རྟག་པར་ཡང་ད་བས་ད་ཅིག་ཡུཀ་རེན་ཤར་གྱི་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་དེ་ད་ཅིག་ཡུཀ་རེན་གྱི་ད་གྲོང་གསེབ་སོགས་ར་ཡང་མ་དེ་རེ་གང་ལྟར་བས་ད་ཅིག་ས་ཁུལ་དེར་ཟ་གི་ཡོད་དེ་རེ་གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་དེ་ཚོ་ད་དེ་གི་གནས་ཚུལ་དང་ཚོ་ཁ་ཚ་དེ་ད་ར་ཤི་ཡ་དེར་བདེ་སྲུང་ལས་ཁུངས་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་ར་གང་ལྟར་ཅིག་བྱེད་དུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་དང་ཚོ་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ཕམ་ཁ་ཅིག་རག་གི་ཡོད་ད་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་དང་ཚོ་ཕམ་ཁ་དེ་རག་གི་ཡོད་ད་གང་ལྟར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་བས་ད་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་ད་གང་ལྟར་དེ་ཡུཀ་རེན་གྱི་དེ་ར་དང་ཚོ་དམག་མི་ཁྱོན་ཡོངས་ཁོ་རང་དེ་ར་ད་ཅིག་དམག་དཔོན་མཐོ་ཤོས་ཡང་མ་ད་གང་ལྟར་དམག་སྤྱི་ཆེན་མོ་དེ་ངོས་ནས་ད་དེ་ད་སྐད་ཆ་ད་རང་བཤད་འདུག་བ། ད་གང་ཚོ་ད་ལྟ་དེ་ཡུཀ་རེན་དེ་ར་དམག་སྤྱི་ཆེན་མོ་དེ་དང་ཚོ་དམག་དཔོན་དེ་ད་སི་རི་སི་ཀེ་ལབ་མཁན་ཅིག་བ། འོ་ཨ་ལེག་སན་ཌར་སི་རི་སི་ཀེ་ལབ་རེད་བ། འོ་ཁོ་ཡིས་གང་ལྟར་བས་ད་དེ་འདྲའི་གང་ལྟར་ཅིག་དཀའ་ངལ་ཡོད་པའི་སྐད་ཆ་དེ་ར་བཤད་འདུག་བ། གང་ལྟར་ད་དེ། ག་ད་ད་ལས་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ག་ད་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་འཛིང་ངན་ཤུགས་ཆེ་ཆེ་རེད། ད་ག་ད་མདང་དགོང་དེ་རིང་ན་རེད་ཤག་ད་ག་ད་དེང་སང་རེད་ཤག་ད་ག་ད་བས་དེ་ཚུར་རྒོལ་བྱས་སོང་ར་ཡང་མ་ག་ད་བས་ནས་ཁོ་ཚོ་ཅིག་འཛིང་ངན་ཞིག་རོགས་འོ་དེ་བས་དེང་སང་ཤུགས་ཆེ་ཆེ་རེད་ཤག་ད་ཡིན་ན་དེ་ཤུགས་ཆེ་བོ་ཡིན་པ་ན་དེ་ག་ད་དེ་གི་ཤུགས་ཆེ་བོ་ད་ད་བས་ད་ཅིག་ཡུཀ་རེན་གྱི་དམག་མི་ག་ད་བས་བཀག་བསྡད་སོང་ར་ཡང་མ་དེ་ལ་ག་ད་བས་ད་ཅིག་ག་ད་ད་ཅིག་ ཕར་རྒོལ་ག་ལ་གང་ཚ་ཤུགས་ཆེན་པོ་ར་བྱེད་ཀྱི་ཡིན་ལ་དེ་འདྲ་གང་ལྟར་ཁོ་རང་ཕེ་སྐད་ཆ་ར་བཤད་བཞག་རོ་ན་བཤད་བཞག་རོ། ད་གང་ལྟར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་བ་ནི་ད་གང་ལྟར་ད་ལྟ་འཛིན་ལ་གང་ལྟར་ཕེ་དམག་ས་ན་ཨ་ནི་ཡུཀ་རེན་གང་ལྟར་དཀའ་ངལ་ཅིག་འཕྲད་ཡོད་དེ་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེའི་དཀའ་ངལ་དང་ད་གལ་སྲིད་སྟབས་མ་ལེགས་པ་བྱུང་བ་ན་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་དེར་ད་ས་ཁུལ་གལ་ཆེ་ཤོས་ཡང་མ་དེར་ད་ང་ཚོ་འཐབ་ཇུས་རང་བཞིན་གྱི་ས་ཁུལ་གལ་ཆེ་ཤོས་པོ་རོ་སི་ཀོ་དེ་ད་ར་ཤི་ཡའི་དམག་མི་ལག་པ་ཤོར་བའི་ཉེན་ཁ་ཞེ་པོ་སླེབས་འདུག་བ། ཨ་ནི་གལ་སྲིད་པོ་རོ་སི་ཀོ་ར་ཤི་ཡའི་དམག་མི་ལ་ཤོར་ན་ཨ་ནི་ཡུཀ་རེན་ཤར་ནང་ལ་ཡུཀ་རེན་ལ་ཞེ་པོ་ཕམ་ཁ་རག་ལ། ད་དེ་གང་ལྟར་དཔེ་དེ་ས་ཁུལ་པོ་རོ་སི་ཀོ་ལ་ཉེ་དེ་འཐབ་ཇུས་རང་བཞིན་གྱི་ས་ཁུལ་ཙམ་མ་ཡིན་པ་ད་དེ་གང་ལྟར་དེ་རིང་ང་ཚོ་ལྕགས་བཏོན་ས་གི་བཟོ་གྲྭ་ཡང་མ་ལྕགས་བཟོ་ས་དེ་རིང་གང་ལྟར་ད་བཟོ་གྲྭ་གལ་ཆེ་ཤོས་ཆགས་ཀྱི་འདུག་དེ་ད་གང་ལྟར་དཔལ་འབྱོར་གྱི་སྒང་ནས་ཕར་ཚུར་ཅ་ལག་དབོར་ས་ཡང་མ་ང་ཚོ་ད་དེ་འདྲའི་གང་ལྟར་འཐབ་ཇུས་རང་བཞིན་དེ་ད་ལམ་པ་གང་ལྟར་དེ་གང་ལྟར་དེ་ས་ཁུལ་དེ་ཞེ་པོ་གལ་ཆེ་ཤོས་རེད་བ། འོ་དེ་ས་ཁུལ་དེ་ཕར་ར་ཤི་ཡ་ལ་ཤོར་ན་ད་ཞེ་པོ་གྱོང་རག་ས་རེད་བ། ད་དོ་དོ་གང་ལྟར་ད་ཅིག་ཡུཀ་རེན་ཤར་དེར་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ད། ཡུཀ་རེན་གཞུང་ཡང་མ་ཡུཀ་རེན་གྱི་དམག་མི་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད་ད། གྲོང་ཁྱེར་དཔེར་ན་ད་ཀ་མ་ཏོ་ཀ་འདྲ་བོ་དང་སི་ལོང་ཝ་ཡན་སུ་ད་བརྒྱ་ཆ་100་ར་ཤི་ཡའི་དམག་མི་ལ་ལག་པ་ཤོར་ཉེན་ཁ་སླེབས་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་བའི་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་ཀྱི་གནས་སྟངས་ཨ་ནི་དམག་སྲིད་ཀྱི་འགྱུར་བ་དེ་ཞེ་དྲག་ད་ཡག་པོ་ཞིག་གལ་ཅིག་མི་འདུག་རོ། དེ་བཞིན་འདི་ནང་ཁ་ས་འདི་ད་ད་ལྟ་འདི་ར་ཤི་ཡ་དང་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་གྱི་ད་ཅིག་གྲོང་ཁྱེར་ཕྱེད་ཀ་ལ་གཏོར་སྐྱོན་བཏང་སོང་ར། ཡང་མ་ད་འདི་དང་ཚོ་གྲོང་ཁྱེར་ཕྱེད་ཀ་སོང་ནང་ལ་ཡོད་རྒྱུ་དེ་ར་ད་ཅིག་གློག་ཁང་ཆུ་མཛོད་སྣུམ་ཁང་ར་བ། འོ་དེ་ཚོ་ལ་འདི་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ར་བ། འོ་དེ་གི་གཏོར་སྐྱོན་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཁོ་མང་ཉུང་ཙམ་ཞིག་མ་གཏོགས་གང་ལྟར་མུ་དེ་འདྲ་བོ་ཞིག་གང་ལྟར་ཅིག་རེད། དེ་ཕྱི་ད་དེ་འདུག་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དུ་ཕལ་ཆེར་ད་དེ་སྤྱི་ཟླ་11་དེ་ནས་ད་ཚེས་དེ་ད་3་གི་ཉིན་སུ་ལ་ད་མཉམ་འབྲེལ་རྒྱལ་ཚོགས་དེ་ད་འགོ་ཁྲིད་མཐོ་ཤོས་དེ་ད་ཨན་ཊོ་ནི་ཡོ་གུ་ཊེ་རེས་ལ་ཉེ་བ། འོ་དེའི་འགོ་ཁྲིད་དེ་ནས་ད་ང་ཚོ་ག་ཟེར་དེ་ད་ད་ལན་དེ་ད་བྱང་ཀོ་རི་ཡའི་དམག་མི་ཕར་ད་ར་ཤི་ཡ་ནས་བཏང་ཡང་དེ་ག་ད་བས་ད་གནས་ཚུལ་བྱུང་བ། འོ་དེ་གི་གནས་ཚུལ་དེ་ག་ད་ཁོ་རང་བས་ད་ཅིག་ཞེ་བོ་སེམས་འཚབ་སླེབས་སོང་ར། ཡང་མ་དེ་ག་ད་ཅིག་ག་ད་ཅིག་དམག་མི་བཏང་ང་ཐག་གཅོད་བྱས་དེ་ག་ལ་ད་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ག་ད་བས་ད་ཅིག་ཁ་ལོ་ད་འཆར་གཞི་ག་དེ་ག་ལ་ག་ད་བས་ཐག་གཅོད་ཅིག་བྱས་འཆར་གཞི་བཏིང་སོང་ར། ཡང་མ་ག་དེ་ག་ལ་ག་ད་བས་ཞེ་བོ་ཞིག་ག་ད་དོ་སྣང་བྱེད་ཀྱི་ཡོད། དེ་ག་ད་ཁོ་རང་བས་གསལ་བསྒྲགས་སོགས་ཅིག་ག་ད་ཅིག་བྱས། དེ་ཕྱི་ད་ཐིམ་ཡང་ནན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཧང་ག་རི་གི་སྲིད་འཛིན་དེ་ད་ཝིག་ཊོར་ཨོར་པན་ལ་ཡོད་བ། འོ་དེའི་འགོ་ཁྲིད་ནས་ནས་ད་ཡུ་རོབ་སྤྱི་མཐུན་ཚོགས་པ་ལ་གང་ད་ཡང་བས་ཏིག་གང་ད་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡང་མ་གང་ད་ཁོ་རང་གང་ད་བས་ད་ཅིག་དྲན་སྐུལ་འདྲ་བོ་ཞིག་གང་ད་བྱས་ཤག་ད་དེ་ག་རེ་བྱས་ད་དེ་གང་ད་ད་ད་ལན་དེ་ད་ད་ལན་དེ་ད་ཨ་རི་གི་དེ་ར་སྲིད་འཛིན་གྱི་འོས་བསྡུ་ནང་ན་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་ལ་ག་ཚོད་བས་ད་ཅིག་རྒྱལ་ཁ་ཐོབ་ཡ་ན་ཨ་ནི་དེའི་སྐབས་སུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཕར་ད་ཡུཀ་རེན་ལ་ག་ད་དམག་དང་དཔལ་འབྱོར་ཐོག་ལ་ད་ཅིག་རོགས་སྐྱོར་བྱེད་རོགས། འོ་དེའི་རོགས་སྐྱོར་བྱས་དེ་གང་ལ་བས་ད་ཅིག་བསམ་བློ་གཉིས་པ་ཞིག་བཏང་དགོས་ཟེར་ར། ཡང་མ་དེའི་རོགས་སྐྱོར་བྱས་དེ་གང་ད་བས་ད་ཅིག་ཁ་ལོ་ད་ཅིག་འཆར་གཞི་གཉིས་པ་རེ་གང་ད་ཅིག་བཏིང་དགོས་ཡ་རེད་ལབ་ཡ་དེ་འདྲ་གང་ད་ཁོ་རང་བས་དྲན་སྐུལ་དེ་འདྲ་གང་ད་བས་ད་ཅིག་ཉེན་བརྡ་བཟོ་བ་ཅིག་གང་ད་ཅིག་བཏང་ཞོར་ད་དེ་ད་དང་ཚོ་དྲན་སྐུལ་བྱས་རེད། ད་ཁོ་ཡི་དྲན་སྐུལ་དེ་ཡག་ག་གི་དྲན་སྐུལ་དེ་ར་གལ་མ་རེད། ད་ཡག་ག་ལས་ཟེར་རྡོག་རྡོག་གང་ད་ཅིག་ཨ་རི་གི་ནང་སྲིད་འཛིན་ཌོ་ནལ་ཊམ་ལོས་ན་ཨ་ནི་དེའི་སྐབས་སུ་ད་ལྟ་ཌོ་ནལ་ཊམ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏིག་ཟེར་ན་ད་ཅིག་ག་ད་ཅིག་ཁག་པོ་ཡིན་པས་སོ། དེ་ག་ད་བས་གནས་ཚུལ་མང་པོ་ཐོན་ཟེར་བ། འོ་དེ་ལ་གཞིགས་བྱས་ཡུ་རོབ་ཀྱི་རྒྱབ་སྐྱོར་ད་མང་བ་བྱེད་བཏང་གི་ཟེར་ར། རྒྱབ་སྐྱོར་མང་བ་བྱེད་ཟེར་ར། ཨ་ནི་བས་དེ་རོགས་སྐྱོར་མང་བ་བྱེད་ཀྱི་ཡོད། དེ་འདྲ་གང་ད་ཁོའི་དྲན་སྐུལ་དེར་གལ་བཏང་གི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་བས་དེ་དམག་དང་ཁ་ལོ་ད་ཅིག་མཚོན་ཆ་དང་དེ་འདྲའི་རོགས་སྐྱོར་བྱས་ཙམ་མ་ཡིན་པ་ད་གང་ད་ཞི་བའི་ཐོག་ནས་སྐད་ཆ་བཤད་སྒང་ལ་ཨ་ནི་ཡུ་རོབ་གང་ད་བས་ད་ཅིག་བསམ་བློ་ཞིག་བཏང་གི་ཟེར་ར། ཡང་མིན་ན་ད་གང་ད་ཡུཀ་རེན་གྱི་ས་ཆ་ཁ་ཤས་ཕར་ད་ཅིག་ར་ཤི་ཡ་ལ་སླེབས་དགོས་ཀྱི་ཡོད་ཟེར། དེ་འདྲ་གང་ད་བས་ད་ཅིག་ད་གྲོས་འཆར་ཚུ་སྒང་ལ་ཨ་ནི་ཡུ་རོབ་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། དེ་འདྲ་གང་ད་ཁོས་སྐད་ཆ་བཤད་ཡོད། རྡོག་རྡོག་བཤད་ན་ག་ལ་ས་ད་དེ་ག་རྡོག་རྡོག་གི་སྐད་ཆ་ག་རེ་བཤད་ན་ཨ་ནི་ཨ་རི་ནང་ལ་སྲིད་འཛིན་ཌོ་ནལ་ཊམ་སླེབས་ན་ཨ་ནི་དེའི་སྐབས་སུ་ཌོ་ནལ་ཊམ་གྱིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་མ་བྱས་ན་ཨ་ནི་དེའི་སྐབས་སུ་ཡུ་རོབ་གཅིག་པོ་གི་ངོས་ནས་ཡུཀ་རེན་སྐྱབས་ཐུབ་ཀྱི་མ་རེད་ལབ། ད་ཡུཀ་རེན་ལ་ཕར་རོགས་སྐྱོར་བྱེད་ཐུབ་ཀྱི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ལྐུགས་པ་ཨུ་ཚུགས་བྱས་ཚབ་ལ་ད་བསམ་བློ་གཉིས་པ་བཏང་ཅིག་གང་ད་ཅིག་གྲོས་བསྡུར་བྱེད་དགོས་ཟེར་ན་ད་དེ་གི་གྲོས་བསྡུར་བྱས་གང་ཏིག་ད་ཡུཀ་རེན་གྱི་གྱོང་ཁྱེར་དགོས་ཀྱི་ཡོད་ཟེར། དེ་འདྲ་གང་ད་ཁོས་པའི་བསམ་ཚུལ་དེ་འདྲ་གང་ད་ཅིག་བཤད་ཤག་དམིགས་སུ་བཀར་ཅིག་ད་གང་ད་ད་ལྟ་དེ་ཝིག་ཊོར་ཨོར་པན་ཏོ་ཆ་བཞག་ན་ཨ་དེ་གི་བསམ་ཚུལ་དེ་ད་ལན་ཙམ་མ་ཡིན་པ་ད་གང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་ཅིག་རྟག་པར་དེ་འདྲའི་སྐོར་ལ་བསམ་ཚུལ་ཞིག་ཡར་དམིགས་སུ་བཀར་ཅིག་ད་ལྟ་ཝིག་ཊོར་ཨོར་པན་ཏོ་ཆ་བཞག་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་མི་སྒེར་དང་སྒེར་ཞེ་པོ་ཉེ་བོ་ཡིན་པ་དེ་གང་ད་ཅིག་མི་གཅིག་ལ་བརྩི་གི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་སྤྱིར་བཏང་བྱས་ན་ཧང་ག་རི་དང་ཡང་ཕར་ད་ར་ཤི་ཡའི་ཐོག་ད་གེས་ཐོག་ནས་ག་ལ་གང་ས་ཤུགས་ཆེ་བོ་གང་ད་བསྟན་བསྡད་རེད་བ། འོ་དེ་ཚོ་གང་ད་རྒྱུ་མཚན་དེ་འདྲ་གང་ད་བས་ད་ཅིག་ད་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་ད་ལྟའི་ཆར་དེ་འདྲ་གང་ད་བས་ད་ཅིག་ཁོ་ཡི་སྐད་ཆ་ཨ་ནི་དེ་འདྲ་གང་ད་ཅིག་ཉེན་བརྡ་བཟོ་འདྲ་ཅིག་གང་ད་ཅིག་བཏང་ཤག་ད་ཡིན་ན་དེ་འདྲ་གི་ཉེན་བརྡ་བཏང་ང་ནང་དེ་གང་ད་ཅིག་ ཡུ་རོབ་སྤྱི་མཐུན་ཚོགས་པ་གི་ནང་དེ་འདྲ་བོ་བྱས་ཏིག་ད་ཁག་པོ་ཞེ་པོ་རེད་བསམ་གི་འདུག་ད་འདི་ག་རེ་ཟེར་ང་ཚོ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་ད་ག་ཚོད་དེ་འདྲ་བོ་གང་ལྟར་བས་ད་ཅིག་ཐག་གཅོད་བྱས་སོང་ར། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་ཟིན་བསྡད་པ་ན། ཨ་ནི་ད་འདི་གང་ལྟར་ཁ་ལོ་ད་ཅིག་ད་ལྟ་རང་ད་དཀའ་ངལ་སེལ་ཐུབ་ཀྱི་རེད་དེ་གང་ལྟར་མ་འོངས་པ་ད་གང་ལྟར་དཀའ་ངལ་ག་རེ་ན་ཡོང་སྲིད་རེད་བ། ད་ག་རེ་ཟེར་ང་ཚོ་དཔེར་ན་ཁ་ས་འདི་ད་དམིགས་སུ་བཀར་བྱས་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡུ་རོབ་ཀྱི་གླིང་ཕྲན་དེ་ན་ཤོར་ཡོད་མེད་འདུག་ཨ་ནི་ཨ་རི་གི་གླིང་ཕྲན་དང་དེ་འབྲེལ་བ་གང་ཡང་ཡོད་མ་རེད་བ། རེད་བ། འོ་དེར་སོང་ད་ཕྱོགས་གཞན་མ་བལྟས་ན། དེ་དཀའ་ངལ་དེ་ཡུ་རོབ་ཁོ་རང་གིས་སེལ་དགོས་ཀྱི་ཡོད་རེད་བ། ད་རྡོག་རྡོག་ཡུཀ་རེན་ལ་རྒྱབ་སྐྱོར་དེ་ཡུ་རོབ་ཀྱིས་བྱེད་དགོས་ཡོད་རེད་བ། རེད་བ། འོ་ད་སོང་ད་དེ་རྒྱབ་སྐྱོར་དེ་བྱེད་མ་ཐུབ་ན་ར་ཤི་ཡ་ཡིན་ན་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ད་གང་ལྟར་ད་ཡུ་རོབ་ཀྱི་དེ་འདྲ་བྱས་སོང་ན་དེ་ལ་ཞིབ་པའི་ངས་བསམ་བློ་ཞིག་བཏང་རྗེས་ཕྱིར་འཐེན་རྒྱག་ཡ་དེ་ད་ཁག་པོ་རེད་བསམ་འདུག་བ། ད་དཔེར་ན་ང་ཚོ་ཁ་ས་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་དམག་མཇུག་སྒྲིལ་ཚར་རྗེས་ཙམ་མ་ཡིན་པ་ད་དམག་རྒྱག་པའི་སྐབས་སུ་ད་དེང་སང་རྙོག་དྲ་ག་ཚོད་བྱུང་ཚར་སོང་། ད་ལྟ་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་ད་ཇོར་ཇི་ཡ་ནང་ལ་དེ་རེད་ད་ཅིག་ཁ་སང་ཚོ་གྲོས་ཚོགས་ཀྱི་འོས་བསྡུ་བྱེད་སྐབས་སུ་དེ་སྐབས་སུ་རྙོག་དྲ་ག་ཚོད་བྱུང་ཚར་སོང་། རྡོག་རྡོག་གང་ལྟར་ད་དེ་ཕར་ར་ཤི་ཡ་ལ་དགའ་བོ་ཡོད་རྒྱུ་གི་དེ་རེད་ཆབ་སྲིད་ཚོགས་པ་དེ་ལ་བས་ད་འོས་བསྡུ་གི་རྒྱལ་ཁ་ཐོབ་ཡོད་སོང་ར། ད་ཐོབ་ཡོད་ཙམ་མ་ད་ཁོ་ཚོར་རྒྱལ་ཁ་ཐོབ་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་ག་ལ་ར་ཤི་ཡ་གང་ལྟར་བས་ད་ཅིག་ཐེ་ཇུས་དེ་ལ་བྱས་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཇོར་ཇི་ཡ་ཙམ་མ་ཡིན་པ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་ནང་ད་མདང་དགོང་དེ་རིང་ད་རྙོག་དྲ་ད་རང་རེད་འདུག་གང་ལྟར་བས་ད་ཅིག་འོས་བསྡུ་གི་རྙོག་དྲ་ལ་བརྟེན་བྱས་གང་ལྟར་བས་ར་ཤི་ཡས་ཐེ་ཇུས་བྱས་སོང་ར། ར་ཤི་ཡས་གང་ལྟར་བས་ད་ཅིག་ལྕམ་ལགས་དེ་ལ་བཙལ་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེར་སོང་ཙང་གང་ལྟར་ར་ཤི་ཡས་གང་ལྟར་བས་ད་རྙོག་དྲ་བཤད་གང་ལྟར་ཁོ་ཚོ་གྲ་སྒྲིག་རེད་འདུག་བ། དེ་ཙམ་དེ་ལྟར་ང་ཚོ་མོལ་དོ་ཝ་དང་ཇོར་ཇི་ཡ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་ཡུ་རོབ་དང་ནེ་ཊོ་གཉིས་ཆ་གི་ཚོགས་པ་ནང་ལ་ཡོད་རྒྱུ་དེ་དང་ཚོ་བལ་ཏིག་གི་རྒྱལ་ཁབ་གསུམ་དེ་ཚོ་དཔེ་ཉེན་ཁ་ཆེ་ཆགས་ཚར་བ། ཨིས་ཊོ་ནི་ཡ་དང་ལེ་ཏི་ཝི་ཡ་དང་ལི་ཐུ་ནི་ཡ་དེ་ཚོ་ནང་ར་ཤི་ཡས་100%ཉེ་ཚ་ར། ར་ཤི་ཡས་100%རྙོག་དྲ་བཤད་ཉེན་ཁ་ཡོད་རེད་བ། ཨ་ནི་རྙོག་དྲ་བཤད་དང་ད་ག་སོང་ཚོ་འུར་རྒྱབ་རྒྱུ་མ་ཡིན་པ་རྙོག་དྲ་བཤད་ས་གི་གཞི་ཁོ་རང་ཕིང་ནང་འདུག་བ། དེ་རྒྱལ་ཁབ་ཚོ་ནང་ལ་ད་འདི་ག་རེ་གཞི་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་རྙོག་དྲ་བཤད་དེ་ཡུཀ་རེན་ཤར་ནང་ལ་ད་ར་ཤི་ཡའི་མི་རིགས་ར་ཤི་ཡའི་སྐད་རྒྱག་མཁན་དེ་འདྲ་མང་པོ་འདུག་ཨ་ནི་ཁོ་ཚོ་པ་ཏིག་སི་ར་ཤི་ཡ་ལ་ཉེ་བའི་རྒྱུ་ཨ་ནི་ཏིག་སི་ར་ཤི་ཡ་ལ་ཧང་ད་ཕར་ད་ཅིག་ཁོ་ཁ་གཏད་མཁན་རབ་ཆ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་བརྒྱུད་ནས་ཚུར་ཡུཀ་རེན་ལ་རྙོག་དྲ་བཤད་རེད་བ། ཨ་ནི་དེ་ནང་ལྟར་གྱི་ད་ད་ལྟ་འདི་བལ་ཏིག་གི་རྒྱལ་ཁབ་གསུམ་ནང་ལ་ད་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡ་ལ་ཉེ་བོ་བྱེད་མཁན་མི་མང་པོ་འདུག་བ། དེ་ཚོ་100%པུ་ཏིན་ཡིན་ན་ར་ཤི་ཡ་གཞུང་གི་ཡང་བེད་སྤྱོད་བྱེད་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ཀྱི་ད་ཅིག་གཉའ་ཞུམ་མེད་སར་དཔའ་ཞུམ་བསྡད་ན་ནི་ད་ཏག་ཏག་བསྡད་ཀྱི་མེད་ཟེར་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་ད་མཐའ་མ་ད་རྦད་དེ་ཞེ་པོ་འུ་ཐུག་པའི་སོང་ཨ་ནི་དཀའ་ངལ་ཞེ་པོ་ཛ་དྲག་པོ་བྱུང་བ་ན་ཨ་ནི་ཡང་དེའི་སྐབས་སུ་ད་ཅིག་ཁོ་ཡང་ཁོ་དེ་ཚེ་ལ་དཔེ་ཁོ་བསམ་བློ་ཅིག་མ་བཏང་རང་རང་ཅིག་ཆགས་རེད་བ། འོ་དེ་མ་གཏོགས་གང་ལྟར་ཅིག་རྦད་དེ་ད་གང་ལྟར་ཁ་ལོ་ད་ཅིག་སྐྱོ་མདོག་ཁ་བོ་འགྲོ་ད་གང་ལྟར་ཅིག་ཁ་ལོ་ད་ཅིག་དམའ་བོ་ཞིག་ཐོག་ནས་ཁ་ད་ཕལ་ཆེར་ད་ན་ཨ་ནི་པུ་ཏིན་དེ་ལ་100%བསམ་བློ་ཞིག་བཏང་གི་མ་རེད་བསམ། ད་དེ་ཡང་ཅིག་ད་ང་ཚོ་ཁ་ས་དེ་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ཨ་ནི་དེ་གི་བསམ་ཚུལ་དེ་མང་པོ་སླེབས་རེད། ད་དེ་བསམ་ཚུལ་དེ་ག་རེ་ཟེར་ང་ཚོ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་གི་མི་དེ་ལ་ཆ་མཚོན་པ་ན་ག་དུས་ཡིན་ན་མགོ་སྒུར་སྒུར་དང་ཞུམ་ཞུམ་རྩ་བ་ཉིད་ནས་བྱས་ཡ་མ་ལོ་ད། ད་མགོ་སྒུར་སྒུར་ཡ་མ་གང་ད་གང་ད་ད་ཅིག་བསམ་བློ་ཞིག་བཏང་ཅིག་གང་ད་ཕ་ད་ཅིག་གུ་ཡངས་ཀྱི་ཅིག་བྱེད་ད་ན་དེ་པུ་ཏིན་རྩ་བ་ཉིད་ནས་གང་ད་ཕས་ལེན་གྱི་མ་ལོ། དེ་ལས་ལྡོག་སྟེ་པུ་ཏིན་འདྲ་བོ་ལི་ཕ་མཁྲེགས་པོ་ཁོ་རང་ཕ་ཁ་གཏད་ཁོ་རང་བཅག་ནས་བྱེད་འོ་ར་ལོ། འོ་དེ་ཚོའི་སྐབས་སུ་ཨ་ནི་གཞི་ནས་གང་ད་དཀའ་ངལ་སེལ་ཨ་ནི་གཞི་ནས་གང་ད་ད་ཅིག་བསམ་བློ་ཞིག་བཏང་ཡ་རེ་བ་ཡ་ར་ལོ། འོ་དེའི་ནང་ད་གང་ད་ད་ཅིག་ཁ་ལོ་ད་དེ་ཡུ་རོབ་ཀྱི་དེ་འདྲ་བོ་ཅིག་བྱེད་ཐུབ་དེ་དང་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཤར་ད་དེ་ཡང་སྤྱི་བཏང་བ་ཁ་ཚ་དེ་ད་དེང་སང་གང་ད་ད་ཅིག་ཕྱོགས་མང་པོ་ནས་ལྟ་ཡི་སྐབས་སུ་ད་ཡུཀ་རེན་ཡིན་ན་རེད་ད་གང་ད་ཁོ་འཛམ་གླིང་རྒྱལ་སྤྱི་ཁོ་རང་གང་ད་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཆགས་བསྡད་འདུག་བ། ད་གང་ད་ད་དཔེར་ན་ང་ཚོ་ཨ་རིའི་ནང་སྲིད་འཛིན་དེ་ད་ཀ་མ་ལ་ཧེ་རི་སི་དང་ཌོ་ནལ་ཊམ་སུ་སླེབས་མ་སླེབས་དེ་ཡང་ད་རྦད་དེ་ཞེ་པོ་ཉེན་ཁ་རེད་འདུག་བ། ད་གལ་སྲིད་ཌོ་ནལ་ཊམ་སླེབས་པ་ཡིན་ན་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་མ་ཐོབ་ན་ད་ཞི་དུས་དཔེ་ད་སྐད་དཔེ་ཞེད་སྣང་ཚ་བོ་རེད་འདུག་གང་ལྟར་ད་ཅིག་ཌོ་ནལ་ཊམ་སྐད་ཆ་ཞིག་ད་མང་པོ་ལྟ་ཡ་ནི་ཌོ་ནལ་ཊམ་ཙམ་མ་ཡིན་པ་ད་གང་ལྟར་ཌོ་ནལ་ཊམ་ཁོ་རང་མཉམ་དུ་ལངས་རོགས་དེ་རེད། ད་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གང་ལྟར་བས་ད་སྐད་ཆ་ཞིག་ད་མང་པོ་ལྟ་ཡ་སྐབས་སུ་ད་ཉེན་ཁ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་དེ་ལ་གཞིགས་པའི་ད་ཅིག་ཡང་ཁོ་རང་གོམ་པ་ཞིག་རྒྱག་ཡ་སོ་ཡང་ཕེ་གང་ལྟར་ད་ཅིག་ཁོ་ཐག་ཅིག་ད་ཕ་ཅིག་ད་ཅིག་བྱེད་ཐུབ་རེད་བསམ། ད་ཡིན་ན་དེ་ཐམས་ཅད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་ང་ཚོ་ཁ་གསལ་འདི་ད་མདང་དགོང་དང་ཚོ་ད་ལྟ་འདི་ར་ཤི་ཡ་དེ་རེད་ད་ང་ཚོ་ཕྱི་སྲིད་ལས་ཁུངས་དེ་རེད་ད་མགྲིན་ཚབ་པ་རེད་བ། འོ་དེ་ཡང་ད་ལྟ་ཚུར་ཡུཀ་རེན་ལ་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱས་རེད། ད་འདི་གི་སྐྱོན་བརྗོད་དང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ད་ལྟ་ར་ཤི་ཡ་མཉམ་དུ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་མི་སོ་ར་ཡང་མ་གང་ལྟར་ད་དེ་དེ་རེད་བཙོན་པ་བརྗེ་ལེན་བྱས་དེ་རེད་གང་ལྟར་བས་འཆར་གཞི་ཚོ་ལ་ཨ་ནི་ཡུཀ་རེན་གཞུང་གང་ལྟར་བས་ངོ་རྒོལ་ཞེ་པོ་བྱེད་འདུག་ད་དེ་དཔེར་ན་ང་ཚོ་ཁ་གསལ་འདི་ད་ཁ་སང་དུ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ད་བཙོན་པ་བརྗེ་ལེན་ཅིག་བྱས་པ། འོ་དེ་གི་བཙོན་པ་བརྗེ་ལེན་བྱས་ནང་ལ་ད་ར་ཤི་ཡའི་ངོས་ནས་ཕར་ད་ཡུཀ་རེན་ལ་ཕར་ད་དེ་ད་ཡུཀ་རེན་གྱི་བཙོན་པ་ཕལ་ཆེར་935ཙམ་ཕར་སྤྲད་ཡིན། ད་ལྟ་སྤྲད་ཡས་ཀྱི་འཆར་གཞི་བཏིང་ཟེར། ཡིན་ན་དེ་འདྲ་གི་འཆར་གཞི་བཏིང་ན་ད་ལྟ་ཡུཀ་རེན་གྱི་ངོས་ནས་ ཨ་ནི་བཙོན་པ་279་མེད་དུ་གང་ལྟར་ལེན་མ་སོང་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་གྱི་དེ་འདྲ་གང་ལྟར་བས་ད་ཅིག་ངོ་རྒོལ་འདྲ་བོ་བྱེད་ཀྱི་འདུག་ལ་འདི་འདྲ་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་གང་ལྟར་ཅིག་བྱས་ཤག་ད་ནང་དུ་ག་ཟེར་དེ་ད་ལྟ་ར་ཤི་ཡས་དེ་འདྲ་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་པ་འདི་གང་ལྟར་ཡུཀ་རེན་གྱིས་ནི་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་མི་འདུག་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡས་གང་ལྟར་བས་ད་ཅིག་ཡུཀ་རེན་ལ་སྐྱོན་བརྗོད་བྱ་རྒྱུ་དེ་རྫུན་མ། ཨ་ནི་རྫུན་མ་ཙམ་མ་ཡིན་པ་ཨ་ནི་ག་ཚོད་དངོས་གནས་ཚོ་གིས་ར་ཤི་ཡས་དེ་འདྲའི་གང་ལྟར་ད་བཙོན་པ་མང་པོ་བརྗེ་ལེན་བྱས་བསྡད་པ་ཡིན་ན་ཨ་ནི་དེ་གི་བཙོན་པ་དེ་ཚོ་གི་མིང་དང་ཁོ་ཚོ་ཡི་གང་ལྟར་ད་ལོ་རྒྱུས་ཚང་མ་མར་བསྟན་ཤོག་ཨ་ནི་དེ་ཚོ་བསྟན་ཚར་རྗེས་ཨ་ནི་ང་ཚོ་ཡུཀ་རེན་ག་དུས་ནས་གང་ལྟར་བས་ད་ཅིག་བརྗེ་པོ་རྒྱག་ཡས་གང་ལྟར་གྲ་སྒྲིག་ཡིན་ལ་འདི་འདྲ་གང་ལྟར་ཡང་བས་ལན་ཨ་འདི་འདྲ་ཡང་བས་གང་ལྟར་ཅིག་གསལ་བཤད་བཟོ་ཅིག་གང་ལྟར་ཅིག་བྱས་ཤག་རོ། ད་ཡིན་ན་དངོས་གནས་ཚོ་ཁོ་གཉིས་སུ་འགྲིག་མ་ཐང་ཐང་ནང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ནང་ཚོ་ཁ་ཟེར་དེ་ད་ལྟ་མཐའ་མ་ད་ལྟ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ། ད་ལྟ་ཕ་ཡང་མདང་དགོང་རང་ཚོ་ད་དེ་སྤྱི་ཟླ་11་དེ་ནས་ཚེས་3་གྱི་ཉིན་སུ་ལ། ད་ལྟ་ར་ཤི་ཡའི་དེ་རེད་ད་ཅིག་སྲིད་འཛིན་ཟུར་པ་ད་ལྟ་ཌི་མི་ཊི་རི་མེད་ཝེ་ཌེབ་ལབ་མཁན་ཅིག་ཡོད་པ། ད་དེ་ཡང་ད་ལྟ་དེ་ལ་ད་ལྟ་དེ་ར་ཤི་ཡའི་དེ་རེད་ད་ང་ཚོ་གསང་བའི་དེ་རེད་ད་ང་ཚོ་ལས་ཁུངས་ནང་གང་ལྟར་བས་ཁོ་རང་ད་ཅིག་འགོ་འཛིན་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་གི་ད་ལྟ་འགོ་འཛིན་དེ་ངོས་ནས་ཨ་ནི་ཡང་འགོ་ནས་ཚུར་ད་ང་ཚོ་ཁ་ཟེར་དེ་ཡུ་རོབ་དང་ཨ་རི་ལ་ཡང་ཕར་གང་ལྟར་སྡིགས་ར་ཞེ་པོ་ཅིག་གང་ལྟར་ཅིག་སྤྲད་ཤག་ད་དེ་གི་སྡིགས་ར་ད་གང་ལྟར་ད་ཅིག་ད་གང་ལྟར་ཡུ་རོབ་དང་ར་ཤི་ཡ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་སོང་ར། ཡང་མ་གང་ལྟར་བས་ཏིག་ད་གང་ལྟར་རྒྱབ་སྐྱོར་བྱས་དང་འབྲེལ་ཡོད་དེ་ཏིག་ད་ཐག་བཅད་ཞེད་སྣང་ཚོ་དང་བྱས་ན་ཨ་ནི་དེའི་སྐབས་སུ་བརྒྱ་ཆ་100་ར་ཤི་ཡ་ནས་ད་བས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡིན་ད་ལ་འདི་གང་ལྟར་བས་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ད་དེ་གི་སྡིགས་ར་སྤྲད་སྟངས་དེ་ད་གང་ལྟར་དེ་ད་ལྟ་གི་དུས་ཚོད་ལ་ཨ་རི་དང་ཡུ་རོབ་ཚོ་གང་ལྟར་ཁོ་ཚོ་བས་དེ་བསམ་བློ་ག་རེ་བཏང་ས་བས་དེ་ར་ཤི་ཡས་དེ་འདྲ་ད་བྱེད་ཐུབ་ཀྱི་མ་རེད་ད། ད་ར་ཤི་ཡས་དེ་འདྲའི་ཞེད་སྣང་ཚོ་ད་བས་དེ་དེ་འདྲའི་གི་ཐག་གཅོད་ད་བྱེད་ཐུབ་ཀྱི་མ་རེད། དེ་འདྲའི་གི་བསམ་བློ་ཞིག་ཁོ་ཚོ་བཏང་གི་ཡོད་རེད། ཡིན་ན་དེ་གི་བསམ་བློ་དེ་རྦད་ནོར་ཚར་རེད། ང་ཚོ་ར་ཤི་ཡའི་ངོས་ནས་ག་རེ་ན་བྱེད་སྲིད་རེད། ཐག་གཅོད་ག་རེ་ན་བྱེད་སྲིད་ཀྱི་རེད་ད་ལ་འདི་འདྲའི་གང་ལྟར་ཁོ་རང་པས་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རོ། འོ་དེར་སོང་ད་གང་ལྟར་ག་རེ་མེད་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྡུལ་ཕྲན་མཚོན་ཆ་གི་དམག་ཡང་མིན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡི་དེ་འདྲའི་གང་ལྟར་བས་ད་ཅིག་ད་ལོ་དུས་ཚོད་དེ་གི་ཉེན་ཁ་དེ་ད་ལྟའི་ཆ་ལ་ཞེ་པོ་ཞིག་ད་སླེབས་ཀྱི་ཡོད་རེད། ད་འདི་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་སྔོན་མ་ད་1945་སྐབས་སུ་ད་ཨ་རི་གིས་ནི་ད་ཕར་ད་ཉི་ཧོང་ལ་རྡུལ་ཕྲན་མཚོན་ཆ་གཉིས་གཡུགས་རུ་བ། དེ་གཡུགས་ཚར་རྗེས་ལ་ད་དེ་གི་བམ་དེ་གི་ད་དཀའ་ངལ་ག་ཚོད་སྤྲད་རེད། དེ་གང་ལྟར་བས་ད་ཅིག་ཁ་ལོ་ད་གཏོར་སྐྱོན་ག་ཚོད་བཏང་ངེས་དེ་ད་འགྲོ་བ་མིས་མཐོང་ཚར་རུ་བ་རུ་བ། དེ་གི་རྗེས་ལ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ན་ནི་ད་བས་དེ་བསམ་པའི་ཡུལ་ལ་མེད་སོ་ར། དེ་བས་དེ་ད་ཅིག་ཚང་མས་གང་ལྟར་ད་ཅིག་བཀག་ཡ་ཐབས་ཤེས་བྱེད་རུ་བ། ད་ཡིན་ན་དེ་འདྲ་བྱས་ན་ད་གང་ལྟར་ད་ལེ་ད་ར་ཤི་ཡའི་ཡུཀ་རེན་དམག་དེ་གི་ནང་ལ་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་མཁན་གྱི་ཚིག་དེ་ད་ཐེངས་མ་ག་ཚོད་སླེབས་ཚར་སོང་ར། ཚིག་དེ་སླེབས་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་གི་ད་ང་ཚོ་བས་ག་རེ་ཟེར་དེ་སྦྱོང་བརྡར་བྱས་སོང་ར། རྡུལ་ཕྲན་མཚོན་ཆ་གང་ལྟར་བས་ད་དམག་སྦྱོང་བྱས་ད་མང་པོ་བྱུང་སོང་། ད་དཔེར་ན་ད་མདང་དགོང་དེ་བ་རང་ད་དེ་ར་ཤི་ཡ་འདིར་རྡུལ་ཕྲན་མཚོན་ཆ་སྦྱོང་བརྡར་བྱས་སོང་བ་རེད་བ། འོ་དེ་ཚོ་ཡི་ད་གང་ལྟར་ཉེན་ཁ་ཚ་བོ་དེ་འདྲས་གང་ལྟར་བས་ད་ཅིག་ག་ལ་ད་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ར། འོ་དེ་ཚོ་ལྟ་བའི་སྐབས་སུ་ཡང་ད་ལྟ་ཕྱོགས་གཅིག་ལྟ་བ་ན་ད་གང་ཚོ་ད་ལྟ་གི་འཛམ་གླིང་གི་ད་ཆབ་སྲིད་ཀྱི་འཕོ་འགྱུར་དང་བདེ་འཇགས་ཀྱི་གནས་བབ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་ག་ན་ཡོད་སོ་ར། ཡང་མ་ག་ལ་གང་འཚམ་ང་ལ་ད་བས་དེ་ག་ལ་ད་ཅིག་བས་དེ་གོང་ག་ལ་ད་མེ་དང་མ་སོང་ད་གང་ལྟར་འབར་ཆོག་ཆོག་ཅིག་ག་ལ་ཡོད་ས་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ང་ཚོ་དེ་ད་ད་ལྟ་འགྲོ་དང་འགྲོ་བཞིན་པའི་དེར་ད་ཅིག་ཨ་རི་དེར་ད་ཅིག་སྲིད་འཛིན་འོས་བསྡུ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་དེར་ད་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་ང་ཚོ་དེ་ད་གང་ལྟར་ད་ལྟ་མདང་དགོང་དང་ཕལ་ཆེར་ད་ཉི་མ་ཁ་ཤས་ནས་འགོ་བཙུགས་བྱས་ད་ལྟ་ཨ་རི་ནང་ད་བས་ད་ཅིག་འོས་ཤོག་བླུག་པའི་ད་ལྟ་ཅིག་འགོ་འགྲོ་ཅིག་གང་ལྟར་ཅིག་བཙུགས་ཚར་བ། འོ་དེ་གང་ལྟར་ད་འོས་ཤོག་བླུག་རྒྱུ་གང་ལྟར་བས་ད་ཅིག་ཁ་གྲངས་ཚོར་ཡང་དེ་ཚོ་གང་ལྟར་བས་ཚོད་དཔག་ལྟ་བའི་སྐབས་སུ་ཨ་ནི་ཏིས་ད་ཅིག་སྲིད་འཛིན་གཞོན་པ་གང་ལྟར་ཀ་མ་ལ་ཧེ་རི་སི་ནང་ད་བས་ད་ཅིག་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་རྒྱལ་ཁ་ཐོབ་པའི་གང་ལྟར་རེ་བ་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་ནང་ཚོ་རྒྱལ་ཁ་ཐོབ་སྟངས་དེ་ད་གང་ལྟར་མདང་དགོང་དང་ད་བས་ད་ཅིག་འོས་ཤོག་གང་ལྟར་བླུག་ག་སླེབས་སོང་ཡང་མ་གང་ལྟར་བས་འོས་ཤོག་བླུག་མཁན་གང་ལྟར་ད་ཅིག་མི་ཅིག་རེད་བ། འོ་དེ་གི་མི་དེ་ནང་ཏིས་གང་ལྟར་བུ་མོ་གི་རིགས་དེ་དཔེ་མང་ང་འདུག་ལ། ད་གང་ལྟར་བུད་མེད་དེ་རེད་བ། ཨ་ནི་ད་བུད་མེད་མང་ང་ཡོད་སྐབས་སུ་རྡོག་རྡོག་གང་ལྟར་ད་དེ་ད་གང་ལྟར་ད་ལེ་དེ་འདྲ་ཨ་རི་སྲིད་འཛིན་འོས་བསྡུ་ནང་ལ་བུ་མོ་མང་ད་གང་ལྟར་མང་ང་དེ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་བྱེད་ཡིན་ལ་རེད་བ། ད་དེ་ཡང་གང་ལྟར་ད་ཀ་མ་ལ་ཧེ་རི་སི་དེ་བུ་མོ་ཡིན་པའི་རྒྱུ་མཚན་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་ད་ད་ལེ་དེ་འདྲ་ཨ་རི་དེར་སྲིད་འཛིན་འོས་བསྡུ་ནང་ལ་ད་ལྟ་སྲིད་འཛིན་གཉིས་གང་ལྟར་བས་ད་ཅིག་གླེང་སློང་བྱས་སོང་ར། ཡང་མ་ཨ་རི་མི་མང་གང་ལྟར་བས་ད་ཅིག་ལྟ་བསྡད་ས་དེར་ད་གནད་དོན་གལ་ཆེ་ཤོས་ཅིག་དབྱིན་ཇི་སྐད་ནང་མ་སོང་ན་ཨེ་བོར་ཤན་ལབ་བྱས་རོ། ཨེ་བོར་ཤན་ལབ་ཡིན་དུས་ཨ་ནི་བུ་མོ་སྤུ་གུ་ཁོ་ན་སྤུ་གུ་བཀོག་ཡག་གི་ཐོབ་ཐང་ཡོད་དམ་མེད། ཨ་ནི་སྤུ་གུ་སོ་སོ་ཉར་མ་ཉར་དེར་ཐོབ་ཐང་ཡོད་མེད་དེར་ཁྲིམས་ཅིག་བཟོ་རོ། འོ་དེའི་ཁྲིམས་འདི་སྒང་ལ་ད་ད་ལན་གླེང་སློང་ཤུགས་ཆེ་བོ་བྱས་རོ་བ། ཨ་ནི་དེ་གི་ཌོ་ནལ་ཊམ་ ཀ་མ་ལ་ཧེ་རི་སི་གིས་དེའི་ཐོབ་ཐང་སྤྲད་ཀྱི་འདྲ། ད་ཌོ་ནལ་ཊམ་གྱིས་དེའི་ཐོབ་ཐང་སྤྲད་མིན་མེད་དེ་གང་ལྟར་བས་གླེང་སློང་བྱེད་རོགས་བ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་བུ་མོ་ཡིན་པ་སོང་ནི་ཨ་ནི་དེའི་ཐོབ་ཐང་དེ་དགོས་རེད་བ། སོ་སོ་གཟུགས་པོ་ལ་སོ་སོ་ཐོབ་ཐང་སྤྲད་ཐུབ་མེད་ན་དེ་ཐབས་སྐྱོ་རེད་ར། འོ་དེ་འདྲ་སོང་ཙང་དེ་འདྲས་གང་ལྟར་བས་གནས་སྟངས་ལ་གཞིགས་བྱས་ད་གང་ལྟར། ག་ད་ད་ལས་ཀྱི་འོས་བསྡུ་ནང་ལ་ག་ད་བུ་མོ་གི་མང་ང་ག་བས་འཛུལ་ཞུགས་བྱས་སོང་ར། ཨ་ནི་མང་ང་ག་ད་འོས་ཤོག་བླུགས་པའི་གནས་སྟངས་ཅིག་ལ་ཞིག་ཏིག་ཙམ་ད་ཀ་མ་ལ་ཧེ་རི་སི་ལ་ག་ད་མང་ང་ཞིག་ག་ད་ཐོབ་ཡོད་དེར་ག་ད་བས་གནས་ཚུལ་འདྲ་བོ་ཞིག་ག་ད་ཅིག་དེང་གི་འདུག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་དེ་འདྲ་ག་ད་བས་ད་ཅིག་ཡང་གནས་སྟངས་ཤིག་ལ་ནི་ད་ཡང་རྗེས་ལ་ཡང་དེ་གནས་སྟངས་དེ་འདྲ་བོ་ཞིག་ཡོང་མ་ཡོང་དེ་ད་ང་ཚོ་གས་ཁྱད་པར་ཟེར་ཡ་མ་རེད་བ། ད་དེ་ང་ཚོ་ག་ཟེར་དེ་འོས་ཤོག་དངོས་གཞི་དེ་སླེབས་ཡོད་སྐབས་སུ་སྤྱིར་བཏང་ལྟ་བ་ན་བུ་མོ་ལས་བུ་མང་ང་ཡོང་བའི་དེ་གནས་སྟངས་དེང་གི་རེད་བ། ཁོ་དེ་ཆབ་སྲིད་སྒང་ལ་བུ་དེ་དེ་ད་དོ་སྣང་ཆེ་རེད་བ། འོ་དེ་འདྲ་སོང་ཙང་བུ་མང་ང་ཡོང་གི་དེ་རེད་གང་ལྟར་བས་གནས་སྟངས་ལས་རེད་བ། འོ་དེ་འདྲ་སོང་ཙང་ཁོ་ད་ལྟ་བས་ད་ཅིག་གྲངས་ཚད་ག་རེ་ཡོང་བ་ནང་ད་ཡང་བས་ནི་དངོས་གཞིའི་སྐབས་སུ་ཡོང་བ་དེ་གང་ལྟར་ཁག་པོ་འགྲོ་གང་ལྟར་ཅིག་རེད་ལབ། ད་ཡིན་ན་གང་ལྟར་ད་ངོ་དང་ད་བས་ད་ཅིག་ལྟ་ཡི་སྐབས་སུ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་རེད་བྱས་ན་ད་དེ་རྡོག་རྡོག་གང་ལྟར། ད་ལྟ་ཨ་རི་ནང་ཆ་མཚོན་ལ་གང་ལྟར་ཅིག་མི་མང་པོ་ཅིག་བས་འོས་ཤོག་བླུག་ག་ཡང་འགྲོ་མི་འདུག་གང་ལྟར་ད་བས་དེ་སྒོ་དམ་ལ་འགྲོ་ཅིག་འོས་ཤོག་བླུག་ག་ཤོག་ལ་ཉན་འགྲོ་ར་བ། འོ་དེ་འདྲའི་གང་ལྟར་བས་ན་ད་ལ་ཞིག་བྱས་ཨ་ནི་བུ་མོ་ཏིག་མང་ང་སླེབས་པའི་དེ་གང་ལྟར་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ཨ་ནི་ད་ཐེངས་འདི་ད་ང་ཚོ་ཁ་ཚ་འདི་ད་མདང་དགོང་དེ་རིང་འདིར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལྟ་བ་ན། ད་གང་ལྟར་འདི་ཌོ་ནལ་ཊམ་དང་ཨ་ནི་ཀ་མ་ལ་ཧེ་རི་སི་གཉིས་དེ་གང་ལྟར་ད་ཅིག་ད་ལྟ་ཨ་རིའི་ནང་ད་གང་ལྟར་མངའ་སྡེ་དམིགས་བསལ་བ་ད་ང་ཚོ་དྲུག་ཐེངས་ཤིག་འདུག་བ། ཨིན་ཇི་སྐད་དུ་མ་སོང་ན་སི་ཝིང་སི་ཊེཊ་ལབ་མཁན་དེ་གང་ལྟར་མངའ་སྡེ་དྲུག་ཅིག་དྲུག་ཐེངས་ཤིག་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ཁོ་གཉིས་འགྲན་བསྡུར་ཞེ་པོ་ཅིག་འདུག་ད་གང་ལྟར་མི་མང་ལ་ཕེབས་ད་བསྒྲགས་གཏམ་སྤེལ་ཨ་ནི་མི་མང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གཏམ་བཤད་བྱེད་སོགས་དེ་འདྲ་གང་ལྟར་བས་ད་ཁོ་གཉིས་གླེང་སློང་ཞེ་པོ་ཅིག་གང་ལྟར་ཅིག་དེ་འདྲ་གང་ལྟར་བས་ད་འགྲན་བསྡུར་ཞེ་པོ་ཅིག་བཏང་ཡ་འདྲ་བོ་ཅིག་ཆགས་བཞག་རོ། ད་ཡིན་ན་དེ་ཡིན་ད་འགྲན་བསྡུར་བཏང་སའི་གང་ལྟར་མངའ་སྡེ་ཚོ་ནང་ལྟ་ཡོང་སྐབས་སུ་ད་རུང་ཡང་གང་ལྟར་ཁོ་གཉིས་བས་ད་འགྲན་བསྡུར་དེ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་གཅིག་པ་ཞིག་ལ་འགྲོ་དེ་གང་ལྟར་གཅིག་ལ་བས་དེ་ཞེ་པོ་རྒྱལ་ཁ་ཐོབ་པས་ཨ་ནི་གཅིག་ལ་ཞེ་པོ་ཞིག་ཐོབ་པས་ད་ཅིག་ཁ་ལོ་ད་མང་ང་རག་ཡ་དེ་འདྲ་གང་ལྟར་ཧེ་བག་དང་ད་རུང་ཡང་ཁྱད་མི་འདུག་བ། ད་དེ་དཔེར་ན་ང་ཚོ་ཁ་ཚ་དེ་ད་ལྟ་མངའ་སྡེ་དམིགས་བསལ་ནང་ད་ལྟ་པེན་སི་ལི་ཝེ་ནི་ཡ་དེ་གང་ལྟར་ང་ཚོ་དཔེར་ན་ཁ་པེན་སི་ལི་ཝེ་ནི་མངའ་སྡེ་གཅིག་རེད། ད་ལྟ་ཇོར་ཇི་རེད་དང་མང་པོ་རེད་བ། འོ་དེ་ཚོ་ནང་ལ་འདྲ་བོ་འདྲ་བོ་རེད་འདུག་གང་ལྟར་མངའ་སྡེ་གཅིག་ནང་ལ་ཌོ་ནལ་ཊམ་ལ་མང་ང་ཡོད་ན་ཡང་གཞན་མ་ཞིག་ལ་དེ་ཀ་མ་ལ་ཧེ་རི་སི་ལ་མང་ང་ཡོད་རེད་བ། འོ་དེ་ད་རུང་ཡང་གང་ལྟར་བས་ད་བས་དེ་འགྲན་བསྡུར་དེ་ཞེ་པོ་ཞིག་གང་ལྟར་བས་དེ་ད་ཅིག་ཁ་ལོ་ད་ཅིག་ཞེ་པོ་ཞིག་གང་ལྟར་མཉམ་པ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཅིག་ཨ་ནི་ད་དེ་ཡིན་དུས་གང་ལྟར་ད་ལྟའི་སང་ད་ཅིག་གནས་ཚུལ་ག་ལ་གང་ལྟར་ཡིན་སྐབས་སུ། ད་གང་ལྟར་ད་ལས་ད་ལྟ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ལྟ་ཨ་རིའི་མངའ་སྡེ་དེ་ཚོ་པེན་སི་ལི་ཝེ་ནི་དེ་གང་ལྟར་བས་ད་ངས་ཏག་ཏག་དེ་སྒྲ་དེ་ཧ་མ་གོ་སོང་། ད་གང་ལྟར་དེ་ཀློག་དུས་ད་གང་ལྟར་པེན་སི་ལི་ཝེ་ནི་དེ་གང་ལྟར་རེད་བ། འོ་དེ་གི་ནང་ལ་སུ་ལ་རྒྱལ་ཁ་ཐོབ་མ་ཐོབ་རྐྱེན་གྱིས་གང་ལྟར་ཁྱད་པར་ཞེ་པོ་བཟོ་གི་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་ད་ཡིན་ན་དེ་ཐེག་པ་ནང་ཡིན་ད་དེ་གི་ཁྱད་པར་ག་ཚོད་བཟོ་ཡིན་ད་དེ་ད་དེ་རིང་སང་ཉིན་གནངས་ཉིན་ད་ཡ་ཆགས་རོགས། ད་ང་ཚོ་སྤྱི་ཟླ་11་ཚེས་5 6་ནང་ད་འོས་བསྡུ་དེ་གང་ལྟར་ད་ཅིག་དངོས་གཞི་རུ་སླེབས་རེད་བ། འོ་ད་སོང་ད་དེ་སྐབས་སུ་ང་ཚོ་ད་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་བརྙན་ཐུང་ནང་ལ་བཤད་དེར་ད་ཅིག་བརྗོད་གཞི་གལ་ཆེ་བོ་དེ་གསུམ་ལ་ད་དེ་རིང་ཕལ་ཆེར་དེ་འདྲ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།